དངོས་གཞི་ཆོས་བཤད་བྱས་དེ་རེད། ད་ད་ལྟ་དེ་ནང་ཆོས་དེབ་ཕྲེང་དགུ་པའི་གི་ཤོག་གུ་257། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། འོ་ན་མདོ་ལས་གསུངས་པའི་སྟོང་པའི་དོན་ཇི་ལྟར་ཞེ་ན་ཟེར། ད་དེ་འདྲ་མར་ཁྲིད་ཡ་རེད། ད་དང་པོ་དེ་འདི་ཅིག་ཞུ་སྙིང་འདོད་སོང་། དེ་ནས་ད་ལྟ་བློ་སྦྱོང་གི་རྩ་བ་གི་ཐ་མ་དེ་ལ། ཨ་ནི། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ་གསུངས་འདུག་བ། ད་བདག་འཛིན་འདུལ་བའི་གདམས་ངག་ཞུས་ཞེས་པའི་བདག་འཛིན་འདུལ་ཡས་ཀྱི་གདམས་ངག་དེ། ད་གཙོ་བོ་བདག་འཛིན་ནང་ལ་རང་གཅེས་འཛིན་དང་བདག་གཅེས་པར་འཛིན་པའི་གཅེས་འཛིན་དང་བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཉིས་ཀ་བཞག་ནས། དེ་འདྲའི་གི་བདག་འཛིན་གཉིས་འདུལ་ཡག་གི་གདམས་ངག་ཞུས་ཟེར་དེ་གསུངས་རེད། འོ་ད་དེ་གསུངས་པ་ནང་བཞིན་ད་རིང་གི་ད་གསུང་ཆོས་ཀྱི་བརྗོད་གཞི་གཙོ་བོ་དེ། ཨ་ནི་བདག་ཨ་ནི་རང་དབང་གིས་གྲུབ་པར་འཛིན་པ། རང་ངོས་ནས་ཡོད་པར་འཛིན་པ། དེ་འདྲའི་གི་བས་ད་ཁོ་རའི་རྩ་བ་བྱེད་མཁན་གྱི་བདག་འཛིན། འོ་ད་དེ་འདུལ་ཡག་གི་གདམས་ངག་དེ་ཆགས་ཀྱི་ཡོད་རེད། ད་འདི་ལ་བདག་མེད། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་ན། བདག་མེད། བདག་རང་དབང་གིས་མེད། བདག་རང་བཞིན་གྱིས་མེད་ཟེར་བ་ཟེར་ཡ་གི་བདག་མེད་ཟེར་ཡ་དེ་དང་། སྟོང་པ་ཉིད་ཟེར་ཡ་གི་སྟོང་ཉིད་ཟེར་ཡ་དེ་དང་། ཨ་ནི་གཅིག་གི་ངེས་དོན། ང་འགྲེང་བུ་ངེ་ས་ཡི་ད་འདོད་ངེས་དོན། དྲང་དོན་ལ་མི་ལྟོས་ངེས་དོན་ལ་ལྟོས་ཟེར་ངེས་དོན་ཟེར་ཡ་གི་ངེས་དོན་དང་། ཨ་ནི་ཆོས་དབྱིངས་ཟེར་ཡ་དང་། ཆོས་ཉིད་ཟེར་ཡ་དང་། དེ་བཞིན་ཉིད་ཟེར་ཡ་དང་། ཆོས་རྣམས་ཀྱི་རང་བཞིན་མཐར་ཐུག་ཟེར་ཡ་དང་། གནས་ལུགས་མཐར་ཐུག་ཟེར་ཚང་མ་ཚིག་མི་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད། དེ་འདྲ་ཡིན་དུས་འོག་ལ་ཡང་ཚིག་མི་འདྲ་མི་འདྲ་སླེབས་ཡོང་དུས། ཨ་ནི་གཅིག་གིས་ཡང་གཞན་དག་ཅིག་བཤད་ཀྱི་ཡོད་ན་བསམ། དེ་འདྲས་མ་གོ་བ་བྱས། དོན་དག་གཅིག་ལ་ཚིག་མང་པོ་བེད་སྤྱོད་གཏང་གི་ཡོད་པ་དེ་ཤེས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་བདག་མེད་དང་སྟོང་ཉིད་ཀྱི་སྐོར་ལ་ཨ་ནི་གཅིག་གིས་ཐོས་བསམ་སྒོམ་པ་བྱས་ན་ཡག་པོ་ཡོང་ཡ། སྤྲོ་བ་སྐྱེ་ཡ་ཆེད་དུ་མདོར་ཙམ་ཅིག་ཞུས་པ་ཡིན་ན་རེད་བ། སྐབས་རེ་ཡང་ཀུན་རྫོབ་བྱང་ཆུབ་སེམས་བཤད་དུས་གྲུང་རི་རི་བྱས། དོན་དམ་བྱང་ཆུབ་སྟོང་ཉིད་བཤད་དུས་ཁྲག་ཐག་ར་ཆོད་ནས་མི་སེམས་ཤུགས་ཆག་འགྲོ་ཆག་འགྲོ་བྱེད་ཀྱི་འདུག་བ། བྱས་ཙང་ཡང་ཏོག་ཙམ་དགའ་པོ་བཟོས་ན་མ་གཏོགས་འགྲིག་མི་འདུག་འདི་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ཆོས་དབྱིངས་ཟེར་དུས་སྟོང་ཉིད་ལ་ཟེར་བ། ཆོས་དབྱིངས་ཞེས་པའི་སྒྲ་ཙམ་ཞིག་ཨམ་ཅོག་སྒྲ་རེད་ད། སྒྲ་ཙམ་ཞིག་ཨམ་ཅོག་ལ་གོ་བ་ལ་ཡང་བསོད་ནམས་དཔག་ཏུ་མེད་པ་བསགས་དགོས་ཡོད་གསུངས་རེད། བསོད་ནམས་དཔག་ཏུ་མེད་པ་མ་བསགས་པའི་གང་ཟག་ལ་ཆོས་དབྱིངས་ཞེས་པའི་སྒྲ་ཙམ་ཞིག་ཡང་ཨམ་ཅོག་ལ་གོ་གི་མེད་གསུང་གོ། འདི་ལབ་དུས་ང་ཚོ་ཆོས་དབྱིངས་སྟོང་ཉིད་ག་ཚོད་ཨམ་ཅོག་ལ་གོ་ཡོད་རེད། བསོད་ནམས་ཆེན་པོ་ཡིན་པ་དེ་གསལ་པོ་རེད་བ། དཔེ་མཚོན་ཆུང་ཆུང་ཅིག་བཤད་ཡིན་ན། ང་ད་ར་ཞོགས་ཀས་ཁང་པའི་སྒང་ལ་བསྡད་ཡོད་རེད་བ། ཨ་ནི་སྟོང་པ་ཉིད་སྐོར་བསམ་བཏང་བསྡད་ཡོད་རེད། ཨ་ནི་སྒེའུ་ཁུང་ནས་མར་འདུག་ལྟ་ཡིན་པ། མ་གི་ཁྱི་གཅིག་འདུག་ཁྱི་གཅིག་ཉལ་བསྡད་འདུག་ལམ་ཁ་དེ། འོ་ད་ཕ་ནས་མི་ཡར་འགྲོ་གི་འདུག་མར་འགྲོ་གི་འདུག་ཁྱི་དེ་ནི་གཉིད་ཁུག་བསྡད་ཡོད་འདུག་མོ་ཊ་དེ་འདྲ་ཡོང་ནས་རྫི་འགྲོ་རྫི་འགྲོ་བྱེད་ཀྱི་འདུག་ཁོ་ནི་སྣང་མེད་རེད་ཤག་ཉལ་བསྡད་ཀྱི་འདུག་ཁྱེད་ཚང་ང་གལ་ཏེ་ཁྱི་དེ་ཡིན་ན་ང་ག་རེ་བྱེད་ཡོང་ན་བསམ་མ་སོང་། བྱས་ཙང་ད་ཁྱི་དེ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རྒྱུན་ནས་མི་འདུག་བ། ད་ལྟ་སྟོང་ཉིད་ད་ཕར་བཞག་མོ་ཊ་ཡོང་གི་འདུག་མོ་ཊ་གིས་ང་རྫི་ཡི་ཉེན་ཁ་ཡོད་རེད། འདི་ག་ཚོད་ཤེས་ཀྱི་མི་འདུག་བ། རྒྱུན་ནས། ད་འདི་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ནས་སོང་ནས་འགྲོ་བ་རིགས་དྲུག་གི་སེམས་ཅན་སོ་སོ་མི་གཅིག་རེད་བ། འགྲོ་བ་རིགས་དྲུག་སེམས་ཅན་མཐའ་མུ་མེད་པ། བྱས་ཙང་ད་འགྲོ་བ་རིགས་དྲུག་གི་སེམས་ཅན་མཐའ་མེད་པ་དེ་གིས་སོ་སོ་ནང་བཞིན་མི་ལུས་ཐོབ། བླ་མ་མཇལ། ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་ཐོས་བསམ་སྒོམ་པ་བྱས་ནས་སྒོམ་རྒྱག་ཡ་དེ་འདྲས་ཐུབ་མཁན་ག་ཚོད་འདུག་བས་བསམ་བཏང་རོགས། ད་ཉིན་མོའི་སྐར་མ་དཔེ་དཀོན་པོ་རེད་དོ། དེ་འདྲའི་བསམ་བཏང་ན་དངོས་གནས་སོ་སོ་རང་ལ་དངོས་གནས་མི་ལུས་ཅིག་ཐོབ། ཟབ་མོ་སྟོང་པ་ཉིད་ཟེར་སྐོར་ལ་ཐོས་བསམ་སྒོམ་པ་བྱེད་ཡ་གི་དེ་འདྲའི་ཅིག་ཐུབ་པ་ཁོ་རང་ཞེ་པོ་རེད་ཤག་དངོས་གནས་དྲང་གནས་ད་ལན་གོ་སྐབས་ཟིན་ན་མ་གཏོགས། ད་ལན་ཤེས་རབ་འདི་གི་ཐོག་ནས་སྟོང་པ་ཉིད་པ་རྟོགས་ནས་སྒོམ་ནས་ཅིག་བྱས་ན་མ་གཏོགས། ད་གཞུག་མ་སྐྱེ་བ་ག་བ་ལེན་ག་བ་ལེན་ཧ་གོ་ཡ་མི་འདུག་ཉེན་ཁ་འདུག་བ་བསམ་པ་འདི་འདྲའི་ཚོར་སོང་བ། བྱས་ཙང་འདི་ཟེར་དུས་ཆོས་དབྱིངས་ཞེས་པའི་སྟོང་ཉིད་ཞེས་པའི་སྒྲ་ཨམ་ཅོག་ལ་གོ་ཡ་གཅིག་དང་སློབ་སྦྱོང་བྱེད་ཡ་གཅིག་ བསམ་བློ་བཏང་ཡ་དང་སྒོམ་རྒྱག་ཡ་གི་དེ་འདྲ་ཅིག་དེ་ག་ཆགས་པ་ཁོ་རང་ཞེ་པོ་བསོད་ནམས་ཆེན་པོ་རེད་བསམ་པ་འདྲ་ཅིག་ད་སྟོང་པ་ཉིད་སྐོར་ལ་ཡ་ཐོས་བསམ་བྱས། ཞིབ་འཇུག་བྱས། ཤེས་ཐུབ་ན་ད་ཨང་ཀི་དང་པོ་རེད། ཡག་ཤོས་རེད། གལ་ཏེ་སྟོང་པ་ཉིད་མ་རྟོགས་ན་ཡང་དཔེ་སྟོང་པ་ཉིད་ལ་བསམ་བློ་བཏང་ནས་ཕལ་ཆེར་འདི་འདྲ་ཡིན་ས་རེད་བསམ་པའི་དོན་འགྱུར་གྱི་ཐེ་ཚོམ་ཅིག་ཟ་ཐུབ་པ་ཅིག་བྱུང་བ་ཡིན་ན། ད་འདི་གི་ཕན་ཡོན་དེ་ལ་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་སྲས་ཨཱརྱ་དེ་བས་ཀྱིས། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར་གསུངས་ད། བསོད་ནམས་དམན་པའི་བསོད་ནམས་སྐྱོ་པོ་ཡོད་དེ་ངས། འོ་དེ་འདྲའི་གི་སྟོང་པ་ཉིད་ཀྱི་སྐོར་ལ་དོགས་པ་ཙམ་ཡང་ཟ་གི་མ་རེད། ཕལ་ཆེར་འདི་ཡིན་ས་རེད་བསམ་པའི་གི་ཐེ་ཚོམ་ཡང་ཟ་གི་མ་རེད། གལ་ཏེ་ཐེ་ཚོམ་ཅིག་ཟ་ཐུབ་པ་ཡིན་ན་སྟོང་ཉིད་མ་རྟོགས་ན་ཡང་ཐེ་ཚོམ་ཟ་བ་ཙམ་གྱིས་ཨ་ནི་སྲིད་པ་ཁམས་གསུམ་འཁོར་བ་དེ་རས་འདྲ་པོ་ཅིག་ལ་བཞག་ཨ་ནི་གྲི་གིས་རྩབ་ཏོ་བཟོས་པ་ཡིན་ན་རས་དེ་རྩབ་ཐུབ་ཀྱི་རེད་བ། དེ་ནང་བཞིན་འཁོར་བ་རྩབ་ཏོ་བཟོ་ཐུབ་ཡ་དེ་ག་གི་སོ་སོ་ལ་ཕན་ཡོན་ཐོབ་ཀྱི་ཡོད་གསུངས་རེད། ཞེ་པོ་རེད་བ་ད། ཨོ་ད་འདི་བསམ་བློ་ཡག་པོ་བཏང་། ང་ཡང་སྔོན་མ་དེ་ཚོ་བསམ་བློ་བཏང་ནས་སྟོང་ཉིད་ལ་ཡང་སྤྲོ་བ་སྐྱེ་བཅུག་གི་ཡོད་བ། ཨོ་ད་དེ་རེད། ད་གཞི་ནས་དེ་འདྲ་བའི་བསམ་བློ་བཏང་བའི་ཐོག་ནས་ད་སྟོང་ཉིད་དེ་ག་འདྲ་ཡིན་ན་བདག་མེད་དེ་ངས་ཤེས་པ་བྱེད་ཀྱི་བསམ་པའི་སྤྲོ་སྣང་དང་སེམས་ཤུགས་སྐྱེས་ནས་ད་དེ་ནས་མར་འགྲོ་ན། འོ་ན་མདོ་ལས་གསུངས་པའི་སྟོང་པའི་དོན་ཇི་ལྟར་ཞེ་ན། ད་མདོ་ད་དཔེ་མང་པོ་རེད། ཤེར་ཕྱིན་གྱི་མདོ་ཡིན་ནས་གཅིག་ཁ་སང་ཡ་གི་ཕྱིན་སོང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་སྟོང་པའོ་ཟེར་དུས་སྟོང་ཉིད་ཟེར་ན་ག་རེ་རེད། ཨ་ནི་འདི་འོ་དེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ལབ་རེད་བ། གཟུགས་མེད་ཟེར་དུས་ག་རེ་རེད། རེད་བ། བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་མཁན་འདྲ་པོ་དང་སྟོང་པ་ཉིད་ཟེར་མང་པོ་ཅིག་གསུངས་ནི་གསུངས་བསྡད་ཀྱི་འདུག་འདི་དོན་དག་ག་རེ་རེད་ཟེར་ན། དེ་ལ་འགྲེལ་ཚུལ་མང་ཡང་ད། བདག་མེད་ཀྱི་སྐོར་ལ་ཨ་ནི་ནང་པའི་གྲུབ་མཐའ་བཞི་གི་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད་དེ། ད་ཚད་མཐོ་ཤོས་སྤུས་དག་ཤོས་དེ་ཐལ་འགྱུར་བ་ལྟར་ནའང་རྒྱ་གར་སྐད་དུ་ཤུནྱ་ཏ་སྟེ་བོད་སྐད་དུ་བསྒྱུར་ན། སྟོང་པའི་དོན་དང་སྟོང་པ་ཞེས་པ་ཡང་དབེན་པ་དང་བྲལ་བ་དང་མེད་པའི་ཚིག་གི་དོན་ཡིན། ཚིག་གི་དོན་དག་སྒང་ལ་ཕྱིན་ན་སྟོང་པ་ལབ་པ་དང་མེད་པ་ལབ་པ་དང་ཤུནྱ་ཏ་ལབ་པ་གཅིག་པ་རེད། བཅོམ་ལྡན་འདས་ཀྱིས་མདོ་འགའ་ཞིག་ནང་ལ་ཤེར་ཕྱིན་ཡི་གེ་གཅིག་མའི་སྐབས་ལ་ཨ་གཅིག་པོ་གསུངས་བཞག་ཡོད། ཙང་ཨ་ཞེས་པ་དེ་མེད་ལབ་ཀྱི་འདུག་བ། ཨ་རེད། དཔེར་ན་ང་ཚོ་བོད་རྒྱ་གར་སྐད་ལ་ཡོད་རེད། ཏ་མིལ་སྐད་ལ་འདུག་བ། ཨ་རེད་ཟེར་དུས་ཡོད་མ་རེད་ལབ་ཀྱི་འདུག་བ། ཨ་ཞེས་པ་དེ་དགག་ཚིག་མེད་པའི་དོན་རེད་འདུག་བ། ཙང་ཚིག་དོན་ཡིན་ལ། དེ་ཡང་འདིར་རང་དབང་གིས་སམ་རང་ངོས་ནས་མེད་པའི་དོན་ཡིན་པ་ལས། རྩ་བ་ནས་མེད་པའི་ཆད་སྟོང་དང་སྔར་ཡོད་ཕྱིས་མེད་པའི་སྟོང་པ་ལྟ་བུ་མིན། མ་རེད། ད་དེ་པེན་སིལ་རྟགས་སྐྱོན། ད་འོ་ན། གཟུགས་མེད་ཟེར་ཡ་དེ་གཟུགས་རང་དབང་གིས་མེད་པ་ལ་གོ་དགོས་རེད་ལབ་རེད་བ། དེ་གོ་དགོས་ཀྱི་ཡོད་པ་དེ་ཨ་ནི་ག་འདྲ་ཤེས་ཀྱི་རེད་ལབ་ན། དེ་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། དེ་ལྟར་ཡང་ལབ་ཡ་དེ་རེད། ཡིན་པའི་ཁུངས་དེ། དེ་ལྟར་ཡང་མདོ་ལང་གཤེགས་ལས། བློ་གྲོས་ཆེན་པོ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པར་གསུངས་སོ། ཁ་སང་ང་ཚོའི་ཡ་གི་སྐྱེ་བ་མེད་འགག་པ་མེད་ཟེར་ཅིག་གསུང་གི་འདུག་བྱས་ཙང་སྐྱེ་བ་མེད་ཟེར་ཡ་དེ་རང་བཞིན་གྱིས་སྐྱེ་བ་མེད་པ་ལ་དགོངས་ནས་བསམ་བློ་བཏང་ནས་སྐྱེ་བ་མེད་ལབ་རེད་མ་གཏོགས་སྤྱིར་བཏང་ནས་སྐྱེ་བ་ཁོ་རང་ཡོད་མ་རེད་དེ་འདྲ་ཟེར་གྱི་ཡོད་མ་རེད། འོ་ད་དེ་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པར་གསུངས་སོ་ཞེས། སྟོན་པས་རང་གི་དགོངས་པ་རང་གིས་བླངས་ཏེ་གསུངས་པ་ལྟར་དང་ཞིབ་པར་གཞུང་ཆེན་ནས་ཤེས་པར་བྱ། དེ་བར་དུ་པེན་སིལ་རྟགས་སྐྱོན། སྟོང་ཉིད་སྒོམ་ཚུལ་ལ་ཟེར་འདུག་བ། འོ་འདི་ལ་སྟོང་ཉིད་བསམ་ཚུལ་དང་སྒོམ་ཚུལ་བྲིས་བཞག་ན་ཡག་པོ་ཡོད་རེད། སྟོང་ཉིད་སོ་སོ་གི་བསམ་བློ་བཏང་དུས་ཡིན་ན་ཡང་ག་འདྲས་བཏང་གི་ཡིན་པ། ཡང་སྟོང་ཉིད་བསམ་བློ་བཏང་ནས་ཤེས་ཚར་དུས་སྒོམ་རྒྱག་དུས་ཡང་ག་འདྲས་རྒྱག་གི་ཡིན་པ་ཅིག་ཡོད་རེད་བ། སྟོང་ཉིད་བསམ་ཚུལ་དང་སྒོམ་ཚུལ་བྱས། ད་འདི་ཁ་ཐུག་སླེབས་ཡོང་དུས་ངས་འདིར་མ་འདུག་འགྲོ་བཞག་ཡོད་རེད་དཔེ་ཆ་སྒང་ལ། ཡིན་ན་ཡང་ང་རང་གི་ཉམས་མྱོང་ཐོག་ནས། སློབ་མ་སྟོང་པ་ཉིད་དང་པོ་སྦྱང་མཁན་ལ་ས་བཅད་གསུམ་བཀྲམ། མདོར་བསྟན་རྒྱས་བཤད་དོན་བསྡུ་ཟེར་ནས་གསུམ་བཀྲམ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ངས་དེ་སྟོང་ཉིད་བསམ་ཚུལ་དང་སྒོམ་ཚུལ་ཟེར་ཡ་འདི་ཁ་ཐུག་ལ། མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་ཐོག་ནས་བྱེད་རྒྱུ་བྱས། ད་འདི་ཡང་མདོར་བསྟན་དང་དོན་བསྡུ་གཉིས་གཅིག་པ་འདྲ་པོ་བྱས་ནས་འགྲོ་བཞག་ན་གཞུག་གུ་སེམས་ལ་ངེས་ཆེ་ཡོང་གི་རེད་བ། དེ་ཡིན་ཙང་ དེ་ནས་མར་མཆོངས་བྱས་མདོར་བསྟན་འདི་དོན་བསྡུ་སྒང་ལ་མར་དང་པོ་བཤད་ཀྱི་ཡིན་ད། མདོར་བསྡུས་ཅིག་སྔོན་ལ་བཤད་ན་ཨ་ནི་རྒྱས་པོ་བཤད་ག་འགྲོ་ཡོང་དུས་ག་སུ་རེད་འཐོར་མ་འགྲོ་བ་ཡག་པོ་ཡོད་རེད། དེ་ཡིན་ཙང་བོད་ཡིག་དེབ་ཤོག་གྲངས་267། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ནས་ཅིག་གཟིགས་ཡ། དོན་བསྡུ་ན་ཟེར་ཞིག་འདུག་བ། འོ་འདི་ནས་མདོར་བསྟན་ཅིག་བཤད་ཀྱི་ཡིན་ད། 267། 267, Tibetan Book 267 བྱས། ལའིན་འདི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། Sixth line འདི་དྲུག་པ་ནང་ལ་ཡོད་རེད། དོན་བསྡུ་ན་ཟེར་ཞིག་འདུག་བ། འོ་དེ་ནས་ཡིན་ད། ཡ་ད་ད་ལན་ཡག་པོ་སྦྱང་གི་ཡིན་ད། ད་ཡིན་ད་དེ་ནས་མ། དོན་བསྡུ་ན་ཟེར་ད་ད་ལྟ་ངེད་ཀྱིས་དེ་མདོར་བསྟན་གྱི་ཚུལ་དུ་བྱས་ནས་བཤད་དགོས་པ་རེད། འདི་ཡི་སྟོང་ཉིད་བསྒོམ་པའི་སྐབས་ད་བསམ་པའི་སྐབས་དང་བསྒོམ་པའི་སྐབས་གཉིས་ཀ་ལ། རིགས་པ་ནི་ཟེར་ནས་ད། ང་ཚོ་སྟོང་ཉིད་བསམ་བློ་བཏང་སྒོམ་རྒྱབ་དུས་ཙམ་པ་དང་པོ་སྟོང་ཉིད་སྒོམ་མཁན་དེ། དཔྱད་སྒོམ་བྱེད་པར་དཔྱད་སྒོམ། དཔྱད་པ་བྱེད་པར་དཔྱད་པ། དཔྱད་པ་བྱེད་ཡོང་དུས་རྒྱུ་མཚན་བཀོད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་རིགས་པ་ནི་ཟེར་ཡ་དེ་རྒྱུ་མཚན་བཀོད་སྟངས། རྒྱུ་མཚན་བཀོད་སྟངས་དེ་ལ་རིགས་པ་ལབ་པ་རེད་ད། ར་གི་གུ་རི་ག་ས་རིགས་རེད་བ། རིགས་པ་ནི། བདག་ཆོས་ཅན་ཟེར་དུས་སོ་སོ་ལ་སྦྱར་བདག་རང་བཞིན་གྱིས་མེད་དེ་ཟེར་དུས་རང་བཞིན་གྱིས་ཡོད་མ་རེད། མེད་དེ་ཞེས་པའི་ད་འགྲེང་བུ་དེ་དེ་ཨ་ནི་རྒྱུ་མཚན་འདྲེན་བྱེད་རེད་བ། མེད་པའི་རྒྱུ་མཚན་ག་རེ་ཟེར་ན་རྟེན་འབྱུང་ཡིན་པའི་ཕྱིར་ཞེས་པ་དེ་ཡིན་ལ་བྱས་ནས་ད་དང་པོ་དེ་ཤེས་དགོས་རེད། ཁྱོད་རང་སྟོང་ཉིད་སྒོམ་དུས་རྒྱུ་མཚན་ག་རེ་བཀོད་དགོས་ཡོད་ལབ་ན་འདི་བཀོད་དགོས་ལབ། བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། འགྲིག་སོང་ང་། ད་རྒྱུ་མཚན་འདི་བཀོད་དུས་ཙམ་པ། རྒྱུ་མཚན་འདི་གཞི་བཞག་བྱས་ནས་སྟོང་ཉིད་བསམ་བཏང་དུས་དོན་ཚན་གསུམ་འདི་བསམ་བཏང་དགོས། དེ་ཡིན་ཙང་འདིར་དོན་ཚན་གསུམ་གྱི་སྒོ་ནས་སྟོང་ཉིད་སྒོམ་དགོས་པ་སྟེ་ལབ་རེད། འོ་ད་འདི་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། ཡ་ད་ཡང་བསྐྱར་ཅིག་ལབ་ཡིན་ད། འདི་ཡག་པོ་ཉན་ཨ། ད་ལྟ་གསར་པ་ཚོ་ཡིན་ཙང་། བདག་ཆོས་ཅན་ལབ་དུས་བདག་སོ་སོ་རེད་བ། སོ་སོ་བསྟན་འཛིན། ཨ་ནི་བཀྲ་ཤིས་ལྷ་མོ་སོ་སོ་ག་རེ་ལབ་ཀྱི་ཡིན་ནའི་སོ་སོ་བྱས། བདག་ཆོས་ཅན་ཟེར། ཆོས་ཅན་ལབ་དགོས་ཡ་དེ་ཁྱད་གཞི་རེད་བ། དེའི་གཞུག་གུ་དེ་ལ་རང་བཞིན་གྱིས་མེད་དེ་ལབ་ཚོ་ད་རང་བཞིན་གྱིས་ཡོད་རེད་ཡོད་མ་རེད་ཞིབ་འཇུག་བྱེད་ས་ཀྱི་ཁྱད་གཞི་ཅིག་དགོས་རེད་བ། འོ་དེ་བདག་རེད། བདག་དེ་རང་བཞིན་གྱིས་ཡོད་རེད་ཡོད་མ་རེད་ཟེར་ཞིབ་འཇུག་བྱེད་དགོས་རེད། སོ་སོ་གི་བློ་ལ་ག་དུས་ཡིན་ན་བདག་རང་བཞིན་གྱིས་ཡོད་པ་ཁོ་རང་མཐོང་བསྡད་ཀྱི་ཡོད་རེད། ད་མཐོང་བ་ནང་བཞིན་དངོས་གནས་རེད་མ་རེད་ཞིབ་འཇུག་བྱེད་དགོས་རེད་བ། དེ་ཡིན་དུས་བདག་ཆོས་ཅན་ཟེར་དུས་བདག་དེ་ཁྱད་གཞི། རང་བཞིན་གྱིས་མེད་དེ་ཟེར་དུས་རང་བཞིན་གྱིས་ཡོད་པ་མཐོང་གི་འདུག་སྟེ་རང་བཞིན་ཡོད་པ་མཐོང་བ་ནང་བཞིན་རང་བཞིན་གྱིས་ཡོད་ས་མ་རེད། རང་བཞིན་གྱིས་མེད་དེ། མེད་པའི་རྒྱུ་མཚན་ག་རེ་རེད་ལབ་ན་རྟེན་འབྱུང་རེད་འདུག་བ། རྟེན་འབྱུང་ཡིན་པའི་ཕྱིར། ཨོ་འདི་ཤེས་དགོས་རེད་ད། ག་རེ་བྱས་ནས་བདག་ཆོས་ཅན་རང་བཞིན་གྱིས་མེད་དེ་ལབ་དགོས་རེད་བ། དེ་ལབ་ཡ་འདི་སོ་སོ་བློ་ལ་བདག་དེ་ག་དུས་ཡིན་ནའི་རང་བཞིན་གྱིས་ཡོད་པ་འདྲ་པོ་ཅིག་མཐོང་ཞེན་པ་སྐྱེ་དགོས་རེད། དེ་འདྲའི་གི་བདག་རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ་དེ་བཀག་དགོས་པ་ཡིན་ཙང་། བདག་འཛིན་དེ་འདུལ་དགོས་པ་ཡིན་པ་ཡིན་ཙང་ཨ་ནི་བདག་ཆོས་ཅན་རང་བཞིན་གྱིས་ཡོད་མ་རེད། གང་ཡིན་ཟེར་ན་རྟེན་འབྱུང་རེད་འདུག་བ། འདུག་སེ་འགྲོ་དགོས། ད་འདིར་དོན་ཚན་གསུམ་གྱི་སྒོ་ནས་སྟོང་ཉིད་སྒོམ་དགོས་ཟེར། ད་དོན་ཚན་གསུམ་དེ་དཔེ་གལ་ཆེན་པོ་རེད། ད་དོན་ཚན་གསུམ་དེ། ད་འདི་ནས་དོན་ཚན་དང་པོ། དང་པོ། བདག་རྟེན་འབྱུང་ཡིན་ཚུལ་གསུམ་བསམ་པ་དང་ལབ་རེད། དེ་པེན་སིལ་གྱི་རྟགས་སྐྱོན། བྱས་ཙང་དོན་ཚན་དང་པོ་དེ། བདག་དེ་རྟེན་འབྱུང་རེད་ཤག་རྟེན་འབྱུང་ཡིན་སྟངས། ད་རྟེན་འབྱུང་གསུམ་གཞུག་གུ་རྒྱས་བཤད་སྐབས་ལ་ཡོང་གི་རེད། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་པའི་རྟེན་འབྱུང་། བྱས་ཙང་བདག་རྟེན་འབྱུང་ཡིན་སྟངས་དེ་ཡག་པོ་བསམ་བཏང་བ། བདག་རྟེན་འབྱུང་ཡིན་སྟངས་དེ་བསམ་བློ་བཏང་ཡིན་ན་ག་རེ་ལ་ཕན་གྱི་རེད་ལབ་ན་ཆད་མཐའ་བཀག་ཡ་ལ་ཕན་གྱི་རེད། ཆད་མཐའ་ཟེར་དུས་བདག་ཡོད་མ་རེད། དཔེར་ན་ང་ཚོ་ནམ་མཁའི་མེ་ཏོག་ཟེར་ན་མི་འདུག་བ། ཞིང་ཁ་ནས་སྐྱེས་པའི་མེ་ཏོག་ཟེར་ན་འདུག་བ། ཅིག་གི་མེ་ཏོག་ས་ནས་སྐྱེས་པའི་མེ་ཏོག་ལབ་ན་ཡོད་རེད་བ། ནམ་མཁའ་ཁོ་རང་ལ་སྐྱེས་པའི་མེ་ཏོག་ལབ་ན་ཡོད་མ་རེད་བ། སྟོང་སང་རེད་བ། དེ་ཚོ་ནམ་མཁའི་མེ་ཏོག་ཟེར་དུས་ཡོད་མ་རེད་བ། དེ་ནང་བཞིན་བདག་ཡང་ཡོད་མ་རེད་ཟེར་ལབ་ན་ཆད་མཐའ་རེད། ཆད་མཐའ། ཧ་གོ་སོང་བ། དཔེར་ན་ཆ་བཞག་ན་ཕྱི་རོལ་པ་འགའ་ཤས་ཀྱིས། དཔེར་ན་ང་རང་ཚོ་དེ་རྒྱང་འཕེན་པ་ཟེར་མཁན་འདི་གི་ལྟ་བ་ག་རེ་ཟེར་ན། སྐྱེ་བ་སྔ་མ་ཕྱི་མ་ཡོད་མ་རེད་ད་ཟེར་ད། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། རེད་བ། བྱས་ཙང་སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ལབ་ན་ལོག་ལྟ་རེད། ཆད་ལྟ་རེད། དེ་འདྲས་བསམ་བཏང་གི་ཡོད་མ་རེད་ལབ་དགོས་རེད་བ། དེ་ནང་བཞིན་ནམ་ད་ལྟ་འདི་ག་ས་འདི་ནམ་མཁའི་མེ་ཏོག་མེད་ལབ་པ་ནང་བཞིན་སོ་སོ་ལ་མཛུབ་གུ་བཙུགས་ནས་ང་མེད་ལབ་བཞག་ན། ང་མེད་ཁྱོད་རང་མེད་ལབ་བཞག་པ་ཡིན་ན། འོ་འདི་ག་རེ་ཆགས་རེད་ལབ་ན། འོ་ཆད་ལྟ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཡོད་སྐྱོ་ཞིག་མེད་ལབ་རོ། ང་མེད་ཁྱོད་རང་མེད་ལབ་ན་ཁྱོད་རང་ཁ་ལག་ཟ་གི་མེད་པས་ལབ་ན་ཟ་གི་ཡོད་ལབ་དགོས་རོ་ཡ། རེད་བ། བྱས་ཙང་འདི་བཟོས་དུས་ཡོད་བསྡད་མཁན་ཅིག་མེད་ལབ་སོང་ན་ག་རེ་ཆགས་རེད། ཆད་ལྟ་རེད། དེ་འདྲ་ཡིན་ཙང་བདག་ཟེར་དུས་ཙམ་པ་ཡོད་མཁན་ཅིག་རེད། གཏན་ནས་ཡོད་རེད། བདག་གཏན་ནས་ཡོད་པ་ཅིག་ལ་བདག་མེད་ལབ་སོང་ན་ག་རེ་ཆགས་བསྡད་ཀྱི་ཡོད་རེད། བདག་དེ་ཆད་ལྟ། བདག་དངོས་གནས་ཡོད་མཁན་ཅིག་མེད་པ་བཟོས་རེད་བ། དེ་ཡིན་དུས་ཆད་ལྟ་ཆགས་པ་རེད། དེ་འདྲ་ཡིན་ཙང་བདག་མེད་ཟེར་ཡས་ཀྱི་ཆད་ལྟ་དེ་བཀག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་གསུངས་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་གསུང་ཡས་འདི་ཆད་ལྟ་མ་རེད་ད། བཅོམ་ལྡན་འདས་ཀྱིས་བདག་མེད་གསུང་ཡས་དེ་བདག་རང་དབང་གིས་མེད་གསུང་བསྡད་ཀྱི་ཡོད་རེད་མ་གཏོགས་བདག་ཁོ་རང་མེད་གསུང་གི་ཡོད་མ་རེད། ག་རེ་བྱས་ནས་ཟེར་ན་བདག་ཡོད་རེད། ག་རེ་བྱས་ནས་ཟེར་ན་བརྟེན་ནས་འབྱུང་བ་རེད་འདུག་བ། རྟེན་འབྱུང་རེད་འདུག་བ། འབྱུང་ཟེར་དུས་ཡོད་པ། བརྟེན་ནས་འབྱུང་བ་ཡིན་ཙང་ཡོད་རེད་ཟེར། ད་བདག་རྟེན་འབྱུང་ཡིན་པ་བསམ་ཞེས་པ་དེ་གིས་བདག་དེ་རྟེན་འབྱུང་ཡིན་པ་བསམ་ཐུབ་ན་བདག་ཡོད་མ་རེད་ཟེར་གྱི་ཆད་ལྟ་བཀག་ཡག་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་ནས་རྒྱང་འཕེན་པས་ཀྱིས་ལབ་པ་ནང་བཞིན་ལོག་ལྟ་དེ་འདྲའི་མ་སྐྱེ་ཡ་ལ་ཕན་གྱི་ཡོད་རེད། འགྲིག་སོང་བ། ཆད་ལྟ་བཀག་ཡག་ལ། ད་དེ་ནས་གཉིས་པ། དགག་བྱ་ངོས་བཟུང་བའི་སྟེང་ནས་བདག་བཏགས་དོན་བཙལ་ན་མི་རྙེད་པར་བསམ་པ། ད་འདི་ཞེ་པོ་གནད་འགག་ཆེན་པོ་རེད། ད་ཚིག་ཁོ་རང་གལ་ཆེན་པོ་རེད་འདི། བྱས་ཙང་དགག་བྱ་ངོས་བཟུང་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུང་དུས་གཟུགས་མེད་ཟེར་དུས་གཟུགས་ཀྱི་སྟོང་ཉིད་གསུངས་རེད་བ། ད་གཟུགས་མེད་ཞེས་པ་དེ་གིས་གཟུགས་ཀྱི་སྟོང་པ་ཉིད་གསུང་གི་ཡོད་ན་གཟུགས་མེད་ཟེར་དེ་གིས་ག་རེ་བཀག་གི་ཡོད་རེད། བཀག་ཡག་གི་དགག་བྱ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར། བྱས་ཙང་དགག་བྱ་དེ་ངོས་འཛིན་དེ་ནོར་བ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཁྱེད་རང་གིས་སྟོང་ཉིད་བསམ་བློ་བཏང་ཡོང་དུས་དང་པོ་དགག་བྱ་དེ་སྟོང་ཉིད་ཀྱི་དགག་བྱ། དགག་བྱ་ཟེར་དུས་བཀག་ཡག་སྟོང་པ་ཉིད་གཟུགས་མེད་ཞེས་པའི་གི་མེད་ཞེས་པའི་ཚིག་དེ་གི་བཀག་ཡག་དེ་ཡག་པོ་བྱས་ནས་མགོ་ཚོས་པ་བྱེད་དགོས་རེད། ཤེས་པ་བྱེད་དགོས་རེད། དེ་འདྲ་ཡིན་ཙང་དགག་བྱ་ངོས་བཟུང་བའི་སྟེང་ནས་ཟེར་དུས་དགག་བྱ་དེ་ཡག་པོ་བྱས་ནས་ཤེས་པའི་ཐོག་ནས། ཨ་ནི་གཞི་ནས་བདག་བཏགས་དོན་བཙལ་ཟེར་དུས་ཨ་ནི་བདག་དེ་རང་དབང་གིས་ཡོད་རེད་ཡོད་མ་རེད་བཙལ། དེ་བཙལ་ག་འགྲོ་ཡོང་དུས་མི་རྙེད་ཟེར་དུས་ད་རང་དབང་གིས་ཡོད་པ་དེ་བཅད་རྙེད་ཡ་མེད་པ་སྟོང་སང་ངེ་འགྲོ་གི་ཡོད་པ་ཡིན་དུས་མི་རྙེད་པར་བསམ་པ། དེ་བྱས་ད་རྒྱས་བཤད་དེ་ཞུ་གི་ཡོང་གི་རེད་བ། འདིར་གོང་གསལ་སྐྱེས་བུ་བསམ་མིན་ལྟར། ད་བདག་བཏགས་དོན་བཙལ་སྟངས་དེ་ལ་རྒྱས་པ་བྱས་ན་མང་པོ་ཡོད་རེད། རྡོག་རྡོག་འདི་ད་རིང་ད་འདི་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ནང་བཞིན་བྱས་ནས། ད་བདག་དེ་དང་པོ་བདག་ས་ཆུ་མེ་རླུང་སོགས་ལུས་མ་ཡིན་པ། བདག་དེ་གཟུགས་པོ་དེ་རེད་མི་འདུག་ཟེར་ཡ་དེ་དང་པོ་ཨང་ཀི་གཅིག་བྱས། བདག་དེ་ལུས་ནང་གི་ནམ་མཁའ་སྟོང་སང་མ་ཡིན་པ། གཟུགས་པོའི་ནང་ལ་སྟོང་པ་སྟོང་རྐྱང་ཅིག་འདུག་བ། སྣ་ཁུག་དང་གྲོད་ཁོག་དེ་ཚོ་ནང་དེ་རེད་པས་ཟེར་ན་མ་རེད་ཟེར། གཉིས་བྱས། གསུམ་པ། བདག་རྣམ་ཤེས་མ་ཡིན་པ། བདག་ཟེར་དེ་སོ་སོའི་གི་སེམས་དེ་ཡིན་འགྲོ་བསམ་ན་སེམས་དེ་ཡང་བདག་མ་རེད། གསུམ་བྱས། བཞི་པ། བདག་དེ་ལུས་སེམས་ཚོགས་པ་མ་ཡིན་པ། ལུས་དང་སེམས་གཉིས་ཚོགས་བསྡད་མཁན་འདི་བདག་རེད་པས་ཟེར་ན་དེའང་མ་རེད་ཟེར་ནས་བཞི་བྱས། ལྔ་པ། བདག་དེ་ལུས་སེམས་གང་རུང་ལས་ངོ་བོ་གཞན་རྟག་གཅིག་རང་དབང་ཅན་མ་ཡིན། ད་ཧིན་དུ་གི་ནང་ལ་ཕྱི་རོལ་པའི་ནང་ལ་བདག་དེ་ལུས་དང་སེམས་ལས་ལོགས་སུ་རྟག་པ་གཅིག་པུ་རང་དབང་ཡིན་མཁན་ཅིག་ཡིན་ལབ་དགོས་རེད། ཨཱཏྨ་ཡོད་ལབ་རེད་བ། འོ་ནང་པའི་གི་འདི་ཡང་མ་རེད་ལབ་རེད། ཨཱཏྨ་བདག་དེ་ཨཱཏྨ་ཡང་མ་རེད། རྟག་གཅིག་རང་དབང་ཅིག་བདག་ཡང་མ་རེད། འོ་འདི་འདྲའི་གི་དོན་ཚན་ལྔ་ཅིག་འདུག་བ། དོན་ཚན་ལྔ་རེ་རེ་ནས་མ་ཡིན་པ་བསམ་བློ་བཏང་ཡ་དེ། བདག་བཏགས་དོན་བཙལ་ནས་མེད་པ་བསམ་བློ་གཏོང་སྟངས་དེ་རེད། ད་ལྟ་མདོར་བསྡུས་རེད། ད་རྒྱས་པ་ཞུ་གི་ཡོང་གི་རེད། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། ད་འདི་དོན་ཚན་གཉིས་པ་བྱས། ད་དོན་ཚན་གསུམ་པ་དེ། དེ་ལྟར་བཏགས་དོན་བཙལ་བ་ན། དེ་འདྲས་མ། བདག་ཟེར་མཁན་དེ་ རང་དབང་གི་ཡོད་ན་ག་འདྲ་ཡོད་རེད་བཙལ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 ་ག་འགྲོ་ཡོང་དུས། སྟོང་པ་འདྲ་པོ་ཆགས་འགྲོ་གི་འདུག་བ། རྙེད་ཀྱི་མ་རེད། ད་མ་རྙེད་དུས་ཙམ་པ་ཡང་ཉེན་ཁ་ཅིག་ག་རེ་ཡོད་ལབ་ན། ད་བདག་ཟེར་མཁན་དེ་ངས་ཡོད་རེད་བསམ་བསྡད་དུས་དེ་མི་འདུག་བ་བྱས་ནས་ཡང་ཆད་ལྟ་སླེབས་ཀྱི་ཉེན་ཁ་ཡོད་རེད། དེ་ཡིན་དུས་དེ་ལྟར་བཏགས་དོན་བཙལ་བ་ན་མ་རྙེད་པས་མེད་དམ་སྙམ་ན་ཡང་མེད་པ་མ་ཡིན་པར་བདག་ཡོད་པ་དེ་མྱོང་བས་ཤེས། ད་འདི་གནད་འགག་རེད། མྱོང་བ་ཟེར་དུས་ཉམས་མྱོང་། མངོན་སུམ་མྱོང་བས་ཤེས་རེད་བ། བྱས་ཙང་ཀ་བདག་དེ་ཡོད་པ་དེ་ཉམས་མྱོང་གི་ཐོག་ནས་ཤེས་ཀྱི་འདུག་ཉམས་མྱོང་ག་རེ་འདུག་ཨ་ནི་བདག་གིས་སོ་སོའི་མི་ཚེ་ནང་ལ་ཉི་མ་གཅིག་ནང་ལ་བདེ་བ་མྱོང་གི་འདུག་སྡུག་བསྔལ་མྱོང་གི་འདུག་ལས་ཀ་འདྲ་མི་འདྲ་བྱེད་ཀྱི་འདུག་གཅིག་ཡོད་ཙང་བདག་དེ་ཡོད་ཙང་ཨ་ནི་བདེ་བ་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་ཡིན་ཙང་མྱོང་བས་ཤེས། དེ་བར་དུ་སྤེན་སྲིད་རྟགས་ཀྱི་སྐྱོན་གསུམ་པ་འདི་བྱས། ད་དེ་འདྲའི་གི་དོན་ཚན་གསུམ་ཞིབ་འཇུག་ཤེས་རབ་ཀྱི་ཞིབ་འཇུག་བྱས་བྱས་བྱས་ཡོང་དུས། ད་མཐའ་མ་དེ་ལ་ཐག་གཅོད་ཅིག་ཡོང་གི་རེད་བ། མཐའ་མའི་ཐག་གཅོད། འོ་ད་དེ། མཐའ་དོན་དེར་ལ་རེད། མཐའ་དོན་དེར་ཟེར་དུས་མཇུག་མཇུག་ལ་ཨ་ནི་དོན་དག་ཐག་ཆོད་ཡ་དེ། མཐའ་དོན་དེར། བདག་དེ། རྟོག་པས་ལུས་དང་སེམས་ལ་བརྟེན་ནས་ཕར་བཏགས་པ་ཙམ་ལས་དོན་རང་གི་ངོས་ནས་མི་འདུག་སྙམ་དུ་སྟོང་པ། ད་སྟོང་ཉིད་ཟེར་ན་དེ་རེད། ད་སྟོང་ཉིད་དངོས་གནས་དེ། བདག་ལ་སྦྱར་ན་བདག་གི་སྟོང་ཉིད་ག་རེ་ཟེར་ན། བདག་དེ་རྟོག་པས་ལུས་དང་སེམས་ལ་བརྟེན་ནས་ཕར་བཏགས་པ་ཙམ་ལས་ཟེར་དུས་དེ་མ་གཏོགས། དོན་རང་གི་ངོས་ནས་ཟེར་དུས་བདག་བཏགས་ས་ཀྱི་གདགས་གཞི་གི་སྟེང་ནས་ཚུར་ཁྱོན་ནས་མི་འདུག་བདག་དོན་རང་གི་ངོས་ནས་མི་འདུག་སྙམ་དུ་སྟོང་པ་ཅིག་ཨ་ནི་ངེས། དེ་འདྲའི་སྟོང་པ་དེ་ངེས་པར་བྱས་ནས་ཟེར་དུས་ཤེས་རབ་ཀྱིས་ཤེས་དགོས་རེད། ང་ཚོ་ད་ལྟ་མང་པོ་ག་རེ་ཟེར་ན་སྟོང་པ་ཉིད་ལ་ཡིད་ཆེས་བྱས་ནས་སྟོང་ཉིད་རེད་ད། བླ་མ་གིས་རེད་གསུངས་སོང་ཡིན་ད་ཟེར་ནས་འགྲོ་གི་ཡོད་རེད་བ། མོས་པ་དེ་མ་རེད། ཤེས་རབ་ཀྱིས་དེ་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ཤེས་པ་ཅིག་དགོས་རེད། ངེས་པར་བྱས་ནས། ད་ངེས་ཤེས་པའི་དོན་སྟོང་པ་དེ་ལ་ཨ་ནི་སྒོམ་རྒྱབ་ལབ་དུས་ཨ་ནི་དྲན་ཤེས་ཀྱིས་ཨ་ནི་དྲན་པས་བཟུང་བྱས་མ་ཉམས་པ་བྱས་ནས་དྲན་པ་སྐྱོང་བྱས་འགྲོ་དགོས་རེད་བ། དེ་ཡིན་དུས་དྲན་ཤེས་བརྟན་པོ་དང་བཅས་བསྒོམ་པར་བྱའོ། ད་འདི་བར་དུ་མདོར་བསྟན་ཡིན་ད། ད་སྟོང་ཉིད་ག་ཏོ་ད་སྤྱིར་བཏང་སྟོང་ཉིད་བསམ་སྟངས་ད་མང་པོ་ཡོད་རེད། ད་ལྟ་འདི་ལ་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་བའི་ཁ་ཐུག་ལ། བསམ་བློ་གཏོང་ས་རྡོག་རྡོག་འདི་གས་དེ་འདི་རེད། དོན་ཚན་གསུམ་དང་མཐའ་མའི་ཐག་གཅོད་དེ། འོ་ད་རྒྱས་པར་བཤད་པའི་སྐབས་ལ་ཡང་འདི་བཞི་ནས་ཕར་རྒྱས་པོ་འགྲོ་དགོས་རེད་མ་གཏོགས། འདི་བཞི་དེ་ཨ་ནི་བརླག་ནས་རྒྱས་པོ་འགྲོ་བསྡད་ན་འཐོར་འགྲོ་གི་རེད། བྱས་ཙང་ཀ་ད་སྟོང་ཉིད་རྒྱས་བཤད་ཅིག་བརྒྱབ་ཡོང་དུས་འདི་བཞི་གི་ནང་ལ་འཛུལ་ནས་གསལ་རུ་བཏང་ཡ་རེད་བ། རྒྱས་རུ་བཏང་དགོས་རེད་བ། ད་འདི་འགོ་བཙུགས་ཡིན་ད། ད་ཡར་འགྲོ། ད་གིན་མཚམས་བཞག་ས་དེ། ད་ད་གིན་ཡ་གི་འདི་ལ། ཤོག་གྲངས་258། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། སྟོང་ཉིད་སྒོམ་ཚུལ་ལ་ལས་དང་པོ་བ་ཟེར་བ་དེ་ནས་འགྲོ་བ། སྟོང་ཉིད་སྒོམ་ཚུལ་ལ་ལས་དང་པོ་བ་རྣམས་ཀྱིས་ལ་རེད། ད་ལས་དང་པོ་བ་ཟེར་དེ་སྐབས་འདིར་སྟོང་པ་ཉིད་ལ་ཐེངས་དང་པོ་ཨ་ནི་ཅིག་གི་ཐོས་བསམ་སྒོམ་པ་བྱེད་མཁན། ལས་དང་པོ་བ་རྣམས་ཀྱིས། ཐོག་མར་རྟེན་འབྱུང་གི་དོན་ཤེས་ཤིང་ཟེར། ལས་དང་པོ་བ་ཚོ་གིས་དང་པོ་ཞིབ་འཇུག་ག་རེ་བྱེད་ཀྱི་ཡིན་ནའི། སྟོང་ཉིད་སྐོར་ལ་ག་རེ་ཞིབ་འཇུག་བྱེད་ཀྱི་ཡིན་ན་ཡང་། ཆོས་ཤེས་བྱ་དེ་དང་དེ་རྟེན་འབྱུང་ཡིན་པ་དེ་དང་པོ་བསམ་བློ་བཏང་གསུངས་རེད། ཐོག་མར་རྟེན་འབྱུང་གི་དོན་ཤེས་ཤིང་། དེ་ནས་དེ་རྒྱུ་མཚན་ལ་བཀོད་དེ་སྟོང་ཉིད་ལ་དཔྱད་སྒོམ་བྱས་ཏེ་སྟོང་པ་ཉིད་ལ་འཇུག་པ་ཡིན་ན། ཨ་ནི་གཞི་ནས་སྟོང་ཉིད་ཟེར་མཁན་དེ་དབུ་མ་ལ་ཡ་ལ་བབས་དགོས་རེད། དེ་ཡིན་ཙང་དབུ་མ་ལབ་དུས་ཙམ་པ་དཀྱིལ་ལབ་དུས་མཐའ་གཉིས་སྤངས་པའི་དཀྱིལ་ལ་སླེབས་དགོས་རེད་བ། དེ་ཡིན་དུས་རྟག་ཆད་ཀྱི་མཐའ་གཉིས་ལ་མི་གནས་པའི་དབུ་མའི་དོན་འཁྲུལ་པ་མེད་པ་ཟེར་དུས་མ་ནོར་བ་འཇོག་པ་ལ་ཆེས་ལེགས་པས། བྱས་ཙང་རྟེན་འབྱུང་བསམ་བློ་བཏང་ནས་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་པ་ཉིད་བསམ་བློ་བཏང་ན། སྟོང་ཉིད་ཟེར་དེ་དབུ་མ་ཡིན་པ་དེ་ཏག་ཏག་སླེབས་ཀྱི་རེད་ལ་རེད། ཆེས་ལེགས་པས། མཁས་པ་རྣམས་ཀྱིས་ཀྱང་རྟེན་འབྱུང་གི་རྟགས་ལས་སྟོང་པ་ཉིད་གཏན་ལ་འབེབས་པ་ལ་རིགས་པའི་རྒྱལ་པོ་ཞེས་ཆེས་ཆེར་བསྔགས་པ་མཛད་ཡོད། བསྔགས་པ་ཟེར་དུས་བསྟོད་བསྔགས་བསྟོད་ར་བཏང་ཡོད་རེད། བསྔགས་པ་མཛད་ཡོད། པིན་སི་རྟགས་སྐྱོན། རྟེན་འབྱུང་གི་རྟགས་ལས་སྟོང་ཉིད་སྒྲུབ་པའི་རིགས་པ་ནི་ཟེར་དུས་རྒྱུ་མཚན་ནི། མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། ཞེས་དང་། ད་དེ་སྤེན་ཚིག་གི་རྟགས་སྐྱོན་ཨ། འོ་ད་ངས་མར་ཞིབ་འཇུག་བྱས་པ་ལ་བརྟེན་ནས། མགོན་པོ་ཀླུ་སྒྲུབ་ཡིན་ན་ཡང་འདྲ། དཔལ་ལྡན་ཟླ་གྲགས་ཡིན་ན་ཡང་འདྲ། རྟེན་འབྱུང་གི་ཐོག་ནས་སྟོང་པ་ཉིད་འགྲེལ་བཤད་རྒྱག་དུས་ཁུངས་གཏུགས་ཡག་སངས་རྒྱས་ཀྱིས་གསུངས་ཡོད་ན་མེད་ན་འདི་རེད་འདུག་བ། བྱས་ཙང་ད་འདི་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་འདི་ངས་ཅིག་ཞུ་གི་ཡིན་ད་འགྲེལ་བཤད། ཁྱད་མཚར་པོ་ཞེ་པོ་རེད། ཧོབ་སྟེ་བལྟས་ན་གང་ཞིག་ཟེར་དུས་ཆོས་ཅན་གང་ཞིག་ཁྱད་གཞི་གང་ཞིག་དཔེར་ན། བུམ་པ་འདྲ་པོ་ཅིག་འཁྱེར་ཡོང་འགྲིག་ད་དཔེར་ན་བདག་ལབ་ན་འགྲིག་སོ་སོ་རང་ཉིད་བདེན་འཛིན་ཟེར་མཁན་ཅིག་འཁྱེར་ཡོང་ན་འགྲིག་བདག་ཆོས་ཅན་ད་གང་ཞིག་རྐྱེན་ལས་སྐྱེས་པ་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་བ་ལབ་རེད། ད་སྐྱེས་པ། དེ་མ་སྐྱེས་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་ཙང་དེ་སྐྱེས་ཡོད་མ་རེད་ལབ་རེད། ད་སྔོན་བྱས་ན་ནང་འགལ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་རེད་ལབ་ཡང་སྐྱེས་ཡོད་མ་རེད་ལབ་ན་ཁྱད་མཚར་འདུག་བ། ད་བཅོམ་ལྡན་འདས་ཀྱི་དགོངས་པ་བཞེས་ས་དེ་ཚིག་གཉིས་པ་དེ་རེད་འདུག་བ། གང་ཞིག་ཆོས་ཅན་གང་ཞིག་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་ཙང་དེ་ཟེར་དུས་ཆོས་ཅན་དེ་མ་སྐྱེས་ལབ་ར། མ་སྐྱེས་ལབ་ཡ་དེ་ག་འདྲས་མ་སྐྱེས་ལབ་རེད་ལབ་ན་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། བྱས་ཙང་ཀ་མ་སྐྱེས་ལབ་ཡ་འདི་རང་བཞིན་གྱིས་སྐྱེ་བ་མ་རེད། རང་བཞིན་གྱིས་མ་སྐྱེ་བ་རེད། འདི་ལ་རེད། འདི་ཟེར་དུས་ཙམ་པ། རྐྱེན་ལས་སྐྱེས་པ་ཟེར་དུས་རྒྱུ་མཚན་བྱས། རང་བཞིན་གྱིས་མ་སྐྱེས་པ་ཟེར་ཡ་དེ་བསྒྲུབ་བྱའི་ཆོས། དེ་ཡིན་ཙང་དཔེ་བཞག་ན་མེ་ཏོག་དེ་ཆོས་ཅན། རང་བཞིན་གྱིས་མ་སྐྱེས་ཏེ་རྐྱེན་ལས་སྐྱེས་པའི་ཕྱིར། དེ་རེད་ད། མཁྱེན་སོང་ང་། མེ་ཏོག་ཆོས་ཅན། རང་བཞིན་གྱིས་མ་སྐྱེས་ཏེ། རྐྱེན་ལས་སྐྱེས་པའི་ཕྱིར། འོ། དེ་དུས་འདུག་གང་ཞིག་རྐྱེན་ལས་སྐྱེས་པ་ཟེར་དུས་རྒྱུ་མཚན་བྱས། མ་སྐྱེས་ཟེར་ཡ་དེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཡ་གི་དོན་དག་དེ་ཡིན་དུས། རང་བཞིན་གྱིས་སྐྱེ་བ་མ་རེད། འོ། ག་རེ་བྱས་ནས་ཟེར་ན་རྐྱེན་ལས་སྐྱེ་གི་འདུག་བ། འོ་དེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། དེ་འདྲའི་གི་ཐོག་ནས་མེ་ཏོག་ལྟ་བུ་རྐྱེན་ལ་རག་ལས་པ་གང་ཡིན་པ་དེ་ལ་ཨ་ནི་གཞི་ནས་རང་དབང་གིས་སྟོང་པ་ཟེར་ནས་འགྲེལ་བཤད་དེ་རྒྱག་གི་ཡོད་རེད། རྐྱེན་ལས་སྐྱེས་པ་མ་ཡིན་མཁན་གཅིག་ལ། དཔེར་ན་ད་གིན་དེ་ནམ་མཁའི་མེ་ཏོག་འདྲ་པོ་འདི་ཚོ་ལ་སྟོང་ཉིད་འགྲེལ་བཤད་རྒྱག་ཡ་ག་ཡོད་མ་རེད། རེད་བ། མེད་ན་མེད་སྐྱོ་རང་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་སྟོང་པ་ཉིད་ཀྱི་འགྲེལ་བཤད་རྒྱབ་ས་དེ་ཡོད་མཁན་ཅིག་རྐྱེན་ལས་སྐྱེ་མཁན་ཅིག་རྟེན་འབྱུང་ཡིན་མཁན་ཅིག་ལ་ཨ་ནི་གཞི་ནས་སྟོང་ཉིད་འགྲེལ་བཤད་རྒྱག་དུས་རང་དབང་གིས་སྟོང་རང་དབང་གིས་མེད་འདུག་ལབ་པ་རེད་ལོ། ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། སྐྱེས་བུ་གང་ཞིག་གིས་མི་གང་ཞིག་གིས་སྟོང་པ་ཉིད་དེ་ཤེས་སོང་ན་ཨ་ནི་ཁོ་སོ་སོའི་གི་སེམས་དེ་བག་ཡོད་པ་བདེ་ཞིང་སྐྱིད་པ་ལྷོད་ཤིག་ཤིག་ཆགས་ཀྱི་ཡོད་རེད་གསུངས། འོ་ད་འདི་སངས་རྒྱས་ཀྱི་མདོ་ཚིག་འདི་དཔེ་གནད་འགག་འདུག་ད་མདོ་ཚིག་འདི་གི་དོན་དག་ཤེས་ཚར་ན། དེའི་འོག་འདི་ཚོ་ཚང་མ་དེ་ག་རང་གི་སྐོར་དེ་འབྲེལ་ནས་གསུངས་པ་ཡིན་ཙང་། ཡང་མདོ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། དེ་རྣམས་ངོ་བོ་ཉིད་ཀྱིས་མེད་ལབ་སོང་ང་། རང་བཞིན་གྱིས་མེད་ལབ་པ་དང་རང་དབང་གིས་མེད་ལབ་པ་དང་ངོ་བོ་ཉིད་ཀྱིས་མེད་ལབ་པ་གཅིག་པ་རེད་སོང་ང་། ངོ་བོ་ཉིད་ཀྱིས་མེད་ཅེས་སོགས་གསུངས་ལ། དེ་ལ་བརྟེན་ནས་རྩ་ཤེ་ལས་ཀྱང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། ད་ཁྱད་གཞི་འདི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ཅིང་འབྲེལ་བར་འབྱུང་བ། འབྱུང་བ་ཟེར་དུས་ཡོད་པའི་དོན་རེད་བ། འབྱུང་བ་ཞིག་ཡིན་ན། ད་འདི་ཁྱད་པར་གྱི་གཞི་བཞག་དེ་འདྲའི་ཁྱད་གཞི་དེ་ལ་དེ་ནི་སྟོང་པ་ཉིད་དུ་ཤེས། འོ་དེ་འདྲའི་དེ་ལ་ཨ་ནི་རང་དབང་གིས་སྟོང་པ་ཉིད་ཟེར་མཁན་ཅིག་བཤད་ཡོད་རེད་ཟེར། དེ་ནི་ཟེར་དུས་ཙམ་པ་རང་དབང་གིས་སྟོང་པ་ཉིད་ཡིན་ཙང་རང་དབང་གིས་མེད། རང་དབང་གིས་མེད་པ་ཡིན་ཙང་ད་མེད་པ་རེད་པས་ཟེར་ན་མ་རེད། ཡོད་རེད། ཡོད་སྟངས་ག་འདྲ་ཡོད་རེད། བརྟེན་ནས་བཏགས་པ་སྟེ་ཟེར་དུས་རྟོག་པས་ཨ་ནི་ཆོས་ཅན་དེ་དང་དེ་མེ་ཏོག་འདྲ་པོ་ཆ་བཞག་ན་མེ་ཏོག་དེ་དང་དེ་རྟོག་པས་མེ་ཏོག་གི་ཡན་ལག་གདགས་གཞི་སོགས་ལ་བརྟེན་ནས་མེ་ཏོག་ཟེར་ནས་བཏགས་པ་རེད་ཟེར། ད་དེ་ནི་བརྟེན་ནས་བཏགས་པ་སྟེ། དེ་འདྲ་ཡིན་ཙང་དེ་ཉིད་ཟེར་དུས་མེ་ཏོག་གི་སྟེང་དུ་དབུ་མའི་ལམ་ཨ་ནི་བཞག་ཐུབ་ཀྱི་རེད། ག་འདྲ་རེད་ཟེར་ན། མེ་ཏོག་རྟེན་འབྱུང་རེད་ཟེར་དུས་ཡོད་རེད། བརྟེན་ནས་འབྱུང་བ་ཡིན་ཙང་འབྱུང་། འབྱུང་ཙང་ཡོད། ཡོད་ཙང་མེད་པ་མ་རེད་ཟེར་ནས་ཆད་མཐའ་བཀག་ད་མེ་ཏོག་དེ་ རང་དབང་གིས་མེད་ལབ་ཡོང་དུས་ཙམ་པ་ག་རེ་ཆགས་རེད་ཟེར་ན། རང་དབང་གིས་ཡོད་པ་དེ་བཀག་ཡོང་དུས་རྟག་མཐའ་བཀག་དེ་འདྲ་ཡིན་ཙང་། ཨ་ནི་མེ་ཏོག་དེ་རྟེན་འབྱུང་ཡིན་ཙང་རང་དབང་གིས་མེད་ཟེར་དུས། རྟག་མཐའ་དང་ཆད་མཐའ་གཉིས་ཀ་བཀག་པའི་དབུ་མ་སྟོང་པ་ཉིད་ཏག་ཏག་སླེབས་ཡོང་གི་རེད་གསུངས་རེད་སོང་བ། འདི་བར་དུ་དེ་ཉིད་དབུ་མའི་ལམ་ཡིན་ནོ་བྱས། ད་འདི་མེ་ཏོག་འདྲ་པོ་གཅིག་ལ་ཡང་འགྲེལ་བཤད་ཡག་པོ་བརྒྱབ་ནས་བློ་ལ་ཤར་ཐུབ་ན་ཤེས་བྱ་ཚང་མ་ལ་སྦྱར་རྒྱུ་ཡིན་ཙང་། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཤེས་བྱ་འགའ་ཡང་ཡོད་མ་རེད། ཤེས་བྱ་ཚང་མ་ཨ་ནི་བས་རང་ཁ་ས་མེད་པ་མ་རེད། བརྟེན་ནས་འབྱུང་ཙང་ཡོད་རེད། ཡིན་ན་ཡང་རང་དབང་གིས་ཡོད་པ་མ་རེད་ཟེར་ནས། དབུ་མ་ཏག་ཏག་བཞག་ཐུབ་རེད་ལ། ཤོག་གྲངས་259། ད་གིན་མཚམས་དེ་ཡིན་པ། ད་དེ་ནས། དེ་ཡིས་བསྟན་པའི་རིགས་པ་དངོས་ནི། ད་དེ་ཡིས་བསྟན་པ་ཟེར་དེ། ད་ལྟ་གོང་དུ་མདོ་དང་བསྟན་བཅོས་གཙོ་བོ་དེ་དེ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར། གཙོ་བོ་འདི་གིས་བསྟན་པའི་རིགས་པ་དེ། དེ་ཡིས་བསྟན་པའི་རིགས་པ་དངོས་ནི། བདག་ཆོས་ཅན། རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་བྱས། ད་བདག་ཆོས་ཅན་ཟེར་དེ་བདག་དེ། ཨ་ནི་རང་དབང་གིས་ཡོད་རེད་ཡོད་མ་རེད་ཞིབ་འཇུག་བྱེད་ཡག་གི་ཁྱད་གཞི་དེ་བྱས། བདག་ཆོས་ཅན། ང་ཚོ་ག་དུས་ཡིན་ན་ཡང་བདག་ང་ཁྱོད་ང་ང་ང་ཟེར་ཅིག་བསམ་བློ་འཁོར་བསྡད་ཡོད་རེད། དེ་འདྲའི་ང་བདག་ཆོས་ཅན། རང་དབང་གིས་མེད་དེ། ད་འདི་ཚིག་འདི་ལ་རང་དབང་གིས་མེད་ལབ་ན། གཞན་ལ་ལྟོས་པ་མེད་པ། གཞན་ལ་ལྟོས་པ་མེད་པའི་ཡོད་སྟངས་དེ་རང་དབང་གིས་ཡོད་པ་ཟེར་དེ་རེད་བ། རང་དབང་གིས་ཡོད་པ་ཟེར་དུས་གཞན་ལ་མ་ལྟོས་པའི་ཡོད་པ། འོ་དེ་འདྲའི་གི་རང་དབང་གིས་མེད་ལབ་དུས་ཙམ་པ་དེ་འདྲའི་རང་དབང་གིས་ཨ་ནི་རང་དབང་གིས་ཡོད་མ་རེད་ཟེར། འདི་ཚིག་འདི་བེད་སྤྱོད་བཏང་ན་གོ་བདེ་འདྲ་པོ་ཅིག་ཡོད་རེད། སྤྱིར་བཏང་བྱས་ན། ཡིན་རྒྱུ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན་རང་དབང་གིས་མེད། རང་བཞིན་གྱིས་མེད། ངོ་བོ་ཉིད་ཀྱིས་མེད། བདེན་པར་མེད། དོན་དམ་པར་མེད། ཚང་མ་གཅིག་པ་རེད། ཐལ་འགྱུར་བ་ཁོ་རང་སྒང་ནས་བཤད་ན་རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ལབ་ཡ་རྟེན་འབྱུང་དེ་ནང་པ་ཡོངས་རྫོགས་ཀྱིས་ཁས་ལེན་ཡ། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་། ད་གིན་ཡ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་ཟེར་དེ་རེད། རྒྱུ་དང་རྐྱེན་ལས་སྐྱེས་པའི་རྟེན་འབྱུང་། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་། འོ་དེ་རེད། རྟེན་འབྱུང་ཡིན་པའི་ཕྱིར་ཟེར། དཔེར་ན། གཟུགས་བརྙན་བཞིན་ལབ་པ་རེད། ད་ང་རང་ཚོ་མོ་བལ་ཕོན་བཞིན་ལབ། ད་ངས་མོ་བལ་ཕོན་སྒང་ནས་མར་བཤད་ཀྱི་ཡ་ཡིན་ད། ཕོན་བཞིན་ཞེས་པ་དེ་ཡིན། ད་དེ་ནས་དེ་ལ་ཡང་བསམ་བློ་གཏོང་དགོས་པ་གཙོ་བོ་གནད་གསུམ་ཡོད། ད་ཁྱེད་ཚོ་ཚིག་འདི་མ་བརྗེད་ཨ། གའུ་ན་ཐ་གནད། གནད་འགག་གསུམ། གནད་གསུམ་ཡོད། གའུ་ན་ས་གནས་མ་རེད་ད། གའུ་ན་ཐ་གནད། གནད་འགག་གསུམ་ཡོད། དང་པོ་དགག་བྱ་ངེས་པའི་གནད། བྱས་ཙང་ཀ་སྟོང་པ་ཉིད་བསམ་བློ་བཏང་ཡ་ལ་དགག་བྱ་དེ་ཡག་པོ་ཤེས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། དེ་ཡིན་ཙང་དང་པོ་དགག་བྱ་ངེས་ཟེར་དུས་ཧ་གོ་བ་ཤེས་པ། དགག་བྱ་ག་རེ་ཡིན་མིན་དེ་ཡག་པོ་ཤེས་ཡ་དེ་གནད་འགག་དང་པོ། དང་པོ་དགག་བྱ་ངེས་པའི་གནད་ནི། རྟེན་འབྲེལ་གྱི་རྟགས་དེ་ཡིས་ཟེར་དུས་གོང་དུ་བདག་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྟགས་རྒྱུ་མཚན་དེ་ཡིས་དགག་བྱ། ད་དགག་བྱ་དེ་ལ་མཐའ་གཉིས་ཡོད་རེད། ཆད་མཐའ་གཅིག་དང་རྟག་མཐའ་གཅིག་ཡོད་རེད་བ། དེ་འདྲའི་གི་དགག་བྱ་མཐའ་གཉིས་བཤད་པའོ། ཅེས་དེ་འགྲེལ་བཤད་གཤམ་ལ་ཡོང་གི་རེད། གཉིས་པ་ཕྱོགས་ཆོས་ངེས་པའི་གནད་ནི། ཕྱོགས་ཆོས་ངེས་པའི་གནད་ཟེར་དེ་ག་རེ་ལབ་ན་གོ་བདེ་པོ་བཤད་ན། ཆོས་ཅན་བདག་དེ་རྟེན་འབྱུང་ཡིན་པ་ཤེས་པའོ། བདག་ཆོས་ཅན་ལབ་ཡ་གི་ཁྱད་གཞི་དེ། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་ཡ་གི་རྟེན་འབྱུང་དེ་ཡིན་པ་ཧ་གོ་ཡ་དེ་གལ་ཆེན་པོ་གཅིག་བདག་དེ་རྟེན་འབྱུང་ཡིན་པ་ཤེས་པའོ། འདི་ག་རེ་བྱས་ནས་གནད་འགག་ཆེན་པོ་རེད་ལབ་ན་ཆད་མཐའ་བཀག་ཡ་ལ་ཕན་གྱི་ཡོད་རེད། ཆད་མཐའ་བཀག་ཡ་ལ། ད་དེ་ནས་གསུམ་པ་ཁྱབ་པ་ངེས་པའི་གནད། ཁྱབ་པ་ངེས་པའི་གནད་ཟེར་ཡ་དེ། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པའི་ཁྱབ་པ་ལབ་ཀྱི་ཡོད་རེད། མཚན་ཉིད་པ་གིས། ང་ཚོ་ད་ལྟ་དེ་གོ་བདེ་པོ་བཤད་ན། རྟེན་འབྲེལ་ཡིན་ན་རྒྱུ་མཚན་རྟགས་དེ་རྟེན་འབྲེལ་རེད་བ། རྟེན་འབྲེལ་ཡིན་ན་ཡང་ན་རྟེན་འབྱུང་ཡིན་ན། རང་དབང་གིས་མེད་དགོས་པ། རྟེན་འབྱུང་ཡིན་ན་རང་དབང་གིས་མེད་དགོས་ཀྱི་རེད་ཟེར་ནས་ཧ་གོ་དགོས་ཡ་དེ་མེད་དགོས་པ་དང་། ཡང་དེའི་ལོག་ཕྱོགས་རང་དབང་གིས་ཡོད་ན་རྟེན་འབྲེལ་མ་ཡིན་དགོས་པ་ཟེར་དུས་རྟེན་འབྱུང་མ་ཡིན་དགོས་པ། གང་ལྟར། རྟེན་འབྱུང་ཡང་ཡིན་རང་དབང་གིས་ཡོད་ཟེར་དེ་གཉིས་ཀ་ཁས་ལེན་ཐུབ་ཀྱི་མ་རེད། ཁྱད་གཞི་དེ་རྟེན་འབྱུང་ཡིན་ལབ་ན་རང་དབང་གིས་མེད་ལབ་དགོས་རེད། རང་དབང་གིས་ཡོད་ལབ་ན་རྟེན་འབྱུང་མ་ཡིན་ལབ་དགོས་རེད། རྟེན་འབྱུང་ཡང་ཡིན་རང་དབང་གིས་ཡོད་གཉིས་ཀ་ཁས་ལེན་ཐུབ་ཡ་གཞི་གཅིག་གི་སྟེང་དུ་ཡོད་མ་རེད་བ། འོ་དེ་འདྲས་ཀྱི་མེད་པ་དེ་ཐག་ཆོད་དགོས་ཀྱི་རེད། རང་དབང་གིས་ཡོད་ན་རྟེན་འབྲེལ་མ་ཡིན་པ་ཤེས་པའོ་ཟེར། ད་འདི་འགྲེལ་བཤད་རེ་རེ་ནས་གཤམ་ལ་ཡོང་གི་རེད། ཨ་ཕ་ཡང་ཚེ། ཨ་ལེ་ཨ་ལེ་དེ་ཞུ་བ། གསུམ་པ་དེ་ལ་ཁྱབ་པ་ངེས་པའི་གནད་ཟེར་གནད་འགག་ལབ་དགོས་ཡ་དེ་གསུམ་པ་དེ་གི་རྟགས་མཐའ་བཀག་ཡ་ལ་ཕན་དགོས་པ་རེད་སོང་བ། དེ་གནད་འགག་གནད་འགག་དེ་ཤེས་དགོས་དང་ག་རེ་བྱས་ནས་གནད་འགག་ལབ་རེད་ལབ་ཞོར་གནད་འགག་གསུམ་དེ། དགག་བྱ་ངེས་པའི་གནད་ལབ་ཡ་དེ་ཧ་མ་གོ་ན། སྟོང་པ་ཉིད་ཀྱི་བཀག་ཡ་ག་རེ་རེད་ག་རེ་མ་རེད་ཧ་གོ་མ་རེད་བ། ཉེན་ཁ་ཆེན་པོ་ཞེ་པོ་རེད། ཆད་མཐའ་འགྲོ་ཡ་དང་རྟག་མཐའ་འགྲོ་ཡ་གི་ཉེན་ཁ་ཡོད་ཙང་། སྟོང་པ་ཉིད་ཀྱི་དགག་བྱ་དེ་ཏག་ཏག་ཡག་པོ་ཤེས་དགོས་ཡ་དེ་གནད་འགག་དང་པོ་ཡིན་ཙང་དགག་བྱ་ངེས་པའི་གནད། གཉིས་པ་ཕྱོགས་ཆོས་ངེས་པའི་གནད་ལབ་ཡ་དེ་གི་ཆད་མཐའ་བཀག་ཡ་ལ་ངེས་པར་དུ་དགོས་ཡ་ཅིག་ཡིན་ཙང་ཕྱོགས་ཆོས་ངེས་པའི་གནད། ཁྱབ་པ་ངེས་པའི་གནད་ལབ་ཡ་དེ་རྟག་མཐའ་བཀག་ཡ་ལ། སྟོང་ཉིད་ཟེར་མཁན་དེ་དབུ་མ་ལ་སླེབས་དགོས་རེད་བ། དབུ་མ་ལ་སླེབས་པ་ལ་ཆད་མཐའ་བཀག་དགོས་རེད། རྟག་མཐའ་བཀག་དགོས་རེད། རྟག་མཐའ་བཀག་ཡ་ལ་ངེས་པར་དུ་དགོས་ཡ་དེ་ཁྱབ་པ་ངེས་པའི་གནད། དེ་འདྲ་ཡིན་ཙང་གནད་འགག་གསུམ་ལབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། ད་དེ་འདྲའི་གི་གནད་འགག་གསུམ་གྱི་ནང་ནས་ད་དང་པོ་དེ་གི་འགྲེལ་བཤད། དང་པོ། དེ་ལྟར་གསུམ་ལས་དང་པོ་དགག་བྱ་ངེས་པའི་གནད་ལ། ད་འདི་ལས་རེད། ད་ངས་ཁྱེད་རང་ཚོ་ལ་ཡ་བརྩེ་བའི་ཐོག་ནས་ཞུ་གི་ཡོད། ད་བརྩེ་བའི་ཐོག་ནས་རེད་བ། བྱས་ཙང་ཀ་གཅིག་གིས་ད་ལྟ་ང་རང་ཚོ་སྟོང་པ་ཉིད་དེ་སྔགས་ཀྱི་ལུགས་ཀྱི་སྟོང་ཉིད་དེ་ཡག་པོ་ཅིག་ཤེས་པ་ལ་མདོ་ཕྱོགས་ཀྱི་མདོ་སྔགས་ཐུན་མོང་ཟེར་ནའི་འདྲ་མདོ་ཕྱོགས་ཀྱི་སྟོང་ཉིད་དེ་ཡག་པོ་ཤེས་དགོས་རེད། མདོ་ཕྱོགས་ཀྱི་སྟོང་ཉིད་དེ་ལ་ཁ་སང་ཞུས་པ་ནང་བཞིན་དངོས་གནས་ཤེས་དགོས་ཡ་རྟོགས་དགོས་ཡ་ངོ་མ་དེ་འཕགས་པའི་དེ་ཁོ་ན་ཉིད་རེད། ཡིན་དེ་འདྲས་ཀྱི་འཕགས་པའི་དེ་ཁོ་ན་ཉིད་ཟེར་གྱི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ཚུལ་གྱི་སྟོང་ཉིད་དེ་ཡག་པོ་ཤེས་པ་ལ་གོམ་པ་དང་པོ། སོ་སྐྱེའི་དེ་ཁོ་ན་ཉིད་ཟེར་ཡིན། སོ་སོ་སྐྱེ་བོའི་གི་ཤེས་ཐུབ་ཡག་སོ་སོའི་སྐྱེ་བོའི་གི་བློ་ཡི་འཆར་ཚུལ་ལྟར་གྱི་སྟོང་པ་ཉིད་དེ་ཤེས་དགོས་རེད། ད་སོ་སོའི་སྐྱེ་བོའི་གི་བློ་ཡི་འཆར་ཚུལ་དེ་གི་སྟོང་ཉིད་དེ་ཤེས་པ་ལ། གནད་འགག་ཆེ་ཤོས་རྟེན་འབྱུང་སྟོང་པ་ཉིད་དེ་ཡག་པོ་བྱས་ནས་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རྟེན་འབྱུང་སྟོང་པ་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གྱི་སྟོང་ཉིད་དེ། ཨ་ནི་ཤེས་ཡག་གི་ཐོག་ལ་ཨ་ནི་འགའ་ཤས་ཀྱིས་དཔེ་ལས་སླ་པོ་ཞེ་པོ་རེད་ཟེར་གྱི་ཡོད་རེད་བ། དངོས་གནས་སྟོང་ཉིད་ཀྱི་སྐོར་ལ་ཐོས་བསམ་སྒོམ་པ་གནད་དུ་སྨིན་པ་ཡག་པོ་ཡོད་མཁན་ཚོ་གིས་ཁག་པོ་ཡོད་རེད་གསུང་གི་ཡོད་རེད་ད། རེད་སོང་བ། བྱས་ཙང་འདི་ཟེར་ཡོང་དུས་ཁག་པོ་ཡོད་རེད་ཟེར་གྱི་རྒྱུ་མཚན་འདི་ག་པར་ཐུག་གི་ཡོད་རེད་ལབ་པ་ཡིན་ན། དགག་བྱ་ངོས་འཛིན་ཟེར་དེ་ལ་ཐུག་གི་ཡོད་རེད། ང་རང་གི་བརྒྱུད་པའི་བླ་མ་འདི་ཚོས་ཀྱིས་དེ་འདྲ་རང་གསུངས་བསྡད་ཀྱི་འདུག་ཁྱེད་རང་གིས་རྟེན་འབྱུང་སྟོང་པ་ཉིད་ཀྱི་སྐོར་དབུ་མའི་གཞུང་ནས་གསུངས་པའི་སྟོང་ཉིད་དེ་ཡག་པོ་ཅིག་ཤེས་འདོད་ཡོད་ན། དཀའ་ལས་ཁག་སའམ་དཀའ་ངལ་འཕྲད་ས་གཙོ་བོ་དེ་དགག་བྱ་ངོས་འཛིན་ལ་ཐུག་གི་ཡོད་རེད། དགག་བྱ་དེ་ངོས་མ་འཛིན་དུས། ཨ་ནི་ཁྱེད་རང་གི་སྟོང་ཉིད་དེ་རྦད་དེ་ཕྱི་ཐང་ལོག་ནས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན། ཤེས་རབ་སྙིང་པོ་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་གཟུགས་མེད་ལབ་དུས། དགག་བྱ་དེ་ཧ་མ་གོ་ན་གཟུགས་མེད་ལབ་ཡ་དེ་གིས་གཟུགས་བཀག་མ་རེད་ད། གཟུགས་རང་དབང་གིས་ཡོད་པ་དེ་བཀག་རེད་ཟེར་གྱི་དབྱེ་བ་ཕྱེ་མ་ཐུབ་ན་དགག་བྱ་ངོས་འཛིན་ཡོད་མ་རེད། དགག་བྱ་ངོས་མ་འཛིན་ན་གཟུགས་རང་དབང་གིས་མེད་ལབ་ཡ་དེ་དང་གཟུགས་མེད་ལབ་ཡ་དེ་གཅིག་པ་གཅིག་རྐྱང་ཆགས་ཡོང་དུས། གཟུགས་ཀྱི་སྟོང་ཉིད་སྒོམ་གྱི་ཡོད་ལབ། དོན་ལ་ཆད་ལྟ་སྒོམ་བསྡད་མཁན་འདྲ་བོ་ཆགས་འགྲོ་གི་རེད། རེད་སོང་ཨ། བྱས་ཙང་འདི་ཡིན་དུས་ཉེན་ཁ་ཆེན་པོ་ཞེ་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཡང་དགག་བྱ་ཡག་པོ་ངོས་མ་འཛིན་དུས་ཨ་ལས་གཟུགས་མེད་པ་ག་ནས་ཡིན། གཟུགས་ཡོད་རེད་ད་ལབ་དུས་ཡང་གཟུགས་ཡོད་ལབ་པ་དང་གཟུགས་རང་དབང་གིས་ཡོད་གཟུགས་རང་བཞིན་གྱིས་ཡོད་ལབ་དེ་གཅིག་པ་ཆགས་ནས། ཡང་གཟུགས་ཡོད་ལབ་དུས་གཟུགས་རང་དབང་གིས་ཡོད་པ་ཅིག་གོ་ནས་རྟག་མཐའ་ལ་སོང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་སེམས་དེ་སྟོང་པ་ཉིད་ལ་བསམ་བློ་བཏང་གི་ཡོད་ལབ་ཀྱི་ལ་ལ་ཡང་ན་ཆད་མཐའ་ལ་འགྲོ། ཡང་ན་རྟག་མཐའ་ལ་འགྲོ་བསྡད་ཡ་གི་ཉེན་ཁ་ཆེན་པོ་གཉིས་ཅིག་ལྷག་བསྡད་དེ་ག་རེ་རེད་ལབ་ན། དགག་བྱ་ངོས་མ་འཛིན་པའི་ཐོག་ནས་རེད། དེ་འདྲ་ཡིན་ཙང་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས་མི་བསོད་ནམས་ཅན་དང་ཤེས་རབ་ཅན་ཞིག་ཡིན་ན། སྟོང་ཉིད་བསམ་བློ་བཏང་དུས་དགག་བྱ་དེ་ངོས་འཛིན་ཁག་ཤོས་རེད། དགག་བྱ་དེ་ངོས་འཛིན་ཐུབ་ན་སྟོང་ཉིད་དེ་ཁག་པོ་རེད་མི་འདུག་ད་གསུངས་རེད། མཁྱེན་སོང་བས། གནད་འགག་དེ་དེ་རེད་ད། ཅི་ག་ལགས་སོ། མི་བསོད་ནམས་ཅན་དང་ཤེས་རབ་ཅན་ཞིག་གིས་སྟོང་པ་ཉིད་ལ་བསམ་བློ་བཏང་དུས། དགག་བྱ་དེ་ངོས་འཛིན་ཁག་པོ་རེད། དགག་བྱ་ངོས་འཛིན་ཐུབ་པ་ཡིན་ན་སྟོང་ཉིད་དེ་ཁག་པོ་རེད་མི་འདུག་ཅེས་ན་ཅིག་རྒྱག་གི་འདུག་བ། ན་ཅིག་དགག་བྱ་ངོས་འཛིན་ཐུབ་ན་སྟོང་ཉིད་དེ་ཁག་པོ་རེད་མི་འདུག་དགག་བྱ་ངོས་འཛིན་མ་ཐུབ་ན་ཨ་ནི་མཐའ་གཉིས་ལ་ཤོར་ནས་དཀྱིལ་དེ་བསྡད་ཐུབ་ཀྱི་མི་འདུག་ཡང་ན་རྟག་མཐའ། ཡང་ན་ཆད་མཐའ། སྟོང་ཉིད་ཟེར་དུས་དབུ་མ་དཀྱིལ་ལ་གནས་དགོས་རེད་བ། དེ་རྒྱུན་གནས་ཐུབ་ཀྱི་མི་འདུག་ལ། ཨོ་ད་འདི་ཞེ་པོ་རེད་ད། བླ་མའི་མན་ངག་ད་འདི་འདྲ་ཡིན་ཙང་ད་དགག་བྱ་ངོས་འཛིན་ཟེར་ཡ་དེ་དགག་ག་ས། གནད་དང་པོ་དགག་བྱ་ངེས་པའི་གནད། གནད་འགག་དགག་བྱ་ངོས་འཛིན་དེ་གནད་འགག་གཅིག་ཡིན་དུས། ད་འདིའི་སྐོར་ལ་འགྲེལ་བཤད་མང་པོ་ཡོད་རེད། ཡིན་ནའི་འགྲེལ་བཤད་ཡག་ཤོས་ང་རང་གི་རྩ་བའི་བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ། སོ་སོ་གི་སེམས་ལ་ཡིན་ན་ཡང་བསམ་བློ་བཏང་ནས་ཕན་པ་འདི་ངས་འདིར་བྲིས་བཞག་ཡོད་རེད། ད་འདི་སྒང་ནས་མར་ཅིག་ཞུ་གི་ཡིན་ད་རེད་བ། དེ་ལྟར་གསུམ་ལས་དང་པོ་དགག་བྱ་ངེས་པའི་གནད་ལ་བྱས་གཉིས་ཡོད་རེད། དགག་བྱ་ངོས་འཛིན་དགོས་པ་དང་ངོས་འཛིན་ཚུལ། ད་དང་པོ་དགག་བྱ་ངོས་འཛིན་གལ་ཆེ་བ་ནི། སྤྱོད་འཇུག་ལས། བརྟགས་པའི་དངོས་ལ་མ་རེག་པར། དེའི་དངོས་མེད་འཛིན་མ་ཡིན། དཔེ་ཡག་པོ་འདུག་བ། བརྟགས་པའི་དངོས་པོ་ཟེར་ཡ་དེ་ཨ་ནི་དགག་བྱ། རྟོག་པའི་གི་བཏགས་བཞག་པའི་གི་རྟོག་པ་བདེན་འཛིན་གྱི་བཏགས་བཞག་པའི་ཆོས་རྣམས་རང་ངོས་ནས་ཡོད་རེད་བསམ་བསྡད་ཡ་གི་རང་ངོས་ནས་གྲུབ་པ་དེ། བརྟགས་པའི་དངོས་ལ་མ་རེག་པར་ཟེར་དུས་དེ་འདྲའི་དེ་ངོས་མ་འཛིན་ན། དགག་བྱ་དེ་ཧ་མ་གོ་ན། དེ་ཡི་དངོས་མེད་ཟེར་དུས་དེ་དེ་བདེན་པར་གྲུབ་པ་རེད་བ། བདེན་པར་གྲུབ་པ་དེ་ཡི་དངོས་མེད་དེ་བདེན་པར་མེད་པ་རེད་བ། བདེན་པར་མེད་པའི་སྟོང་ཉིད་དེ་དེ་ཡི་དངོས་མེད་འཛིན་མ་ཡིན་ཟེར་དུས་ཤེས་ཐུབ་ཀྱི་མ་རེད་ལ་རེད། དོན་དག་མདོར་བསྡུས་ན། བདེན་པར་མེད་ཟེར་གྱི་མེད་ཡག་གི་དགག་བྱ་བདེན་གྲུབ་དེ་ཧ་མ་གོ་ན། བདེན་གྲུབ་མེད་པས་བདེན་པར་མེད་ཟེར་མཁན་དེ་ཤེས་ཀྱི་མ་རེད། ཡང་ཕྱོགས་གཞན་དག་ནས། རང་དབང་གིས་མེད་ཞེས་པའི་རང་དབང་གིས་ཡོད་པའི་ཚད་དེ་ཡག་པོ་ཅིག་ཧ་མ་གོ་ན། དེའི་ལོག་ཕྱོགས་རང་དབང་གིས་མེད་པ་དེ་ཤེས་ཀྱི་མ་རེད། དེ་ནང་བཞིན་རང་བཞིན་གྱིས་ཡོད་ཟེར་གྱི་རང་བཞིན་གྱིས་ཡོད་པ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་ཧ་མ་གོ་ན་རང་བཞིན་གྱིས་མེད་ཟེར་ཡ་དེ་ཤེས་ཀྱི་མ་རེད། འོ་ད། དེ་འདྲ་ཡིན་ཙང་རང་བཞིན་མེད་པ་བདེན་པར་མེད་པ། རང་དབང་གིས་མེད་པ་ཤེས་པ་ལ་དེའི་དགག་བྱ། རང་དབང་གིས་ཡོད་པ་ཟེར་ན་ག་འདྲ་རེད། རང་བཞིན་གྱིས་ཡོད་པ་ཟེར་ན་ག་འདྲ་རེད། བདེན་པར་གྲུབ་པ་ཟེར་ན་ག་འདྲ་རེད། འདི་ཚོ་ཡག་པོ་ཤེས་དགོས་རེད། སོ་ད་དེ་རེད། ད་དེ་ནས་འདི་ཞུ་སྟེ། ད་དགག་བྱ་ངོས་འཛིན་སྙིང་པོ་ནི། རྒྱལ་མཆོག་བདུན་པ་རྒྱལ་དབང་སྐལ་བཟང་རྒྱ་མཚོས། ད་རྒྱལ་མཆོག་བདུན་པ་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་དགག་བྱ་ངོས་འཛིན་འདི་ཁོ་རང་ཉམས་མྱོང་ཐོག་ནས་གསུངས་བཞག་རྒྱུ་རེད་འདུག་བ། ཧ་ལས་པ་ཡོད་རེད། ད་དེ་ན་ད་འདི་ལ་ཤོ་ལོ་ཀ་བཞི་ཡོད་རེད། ཤོ་ལོ་ཀ་དང་པོ་དེ། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡུལ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས། གང་ཡང་མེད་པར་བློ་ཡིས་བཏགས་པ་ཙམ། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། འདི་ཤོ་ལོ་ཀ་དང་པོ་རེད། ཤོ་ལོ་ཀ་དང་པོ་འདི་གིས་ག་འདྲ་བྱས་ནས་གསུང་གི་ཡོད་རེད་ལབ་ན། དཔེ་ཡི་ཐོག་ནས་གསུང་གི་ཡོད་རེད། དཔེ། དཔེ། ད་དཔེ་འདི་ག་འདྲ་རེད་ཟེར་ན། གཉིད་ཀྱིས་མྱོས་པའི་ཤེས་ངོར་ཤེས་ལ་རེད། གཉིད་ཀྱིས་མྱོས་པའི་ཤེས་ཟེར་དུས་ཙམ་པ་ད་དགོང་དག་ང་ཚོ་གཉིད་ཀྱིས་དཔེ་ར་བཟི་བ་ནང་བཞིན་གཉིད་ཀྱིས་དཔེ་གཟིར་ཡོང་དུས་གཉིད་མཐུག་པོ་ཁུག་འདུག་བ། ད་གཉིད་དེ་ག་རེ་འོ་ཙེ་ཁུག་དུས་མ་ནི་རྨི་ལམ་བཏང་གི་ཡོད་རེད་བ། འོ་རྨི་ལམ་གྱི་ཤེས་པ་དེ་ལ་གཉིད་ཀྱིས་མྱོས་པའི་ཤེས་པ་ལབ་ཡ་དེ་རྨི་ལམ་གྱི་ཤེས་པ་དེ་རེད། གཉིད་ཀྱིས་མྱོས་པའི་ཤེས་ངོར་ལབ་དུས་ཙམ་པ་རྨི་ལམ་གྱི་ཤེས་པ་ལ་ལབ་པ་རེད། རྨི་ལམ་ཡུལ། རྨི་ལམ་གྱི་ཤེས་པ་ལ་ རྨི་ལམ་གྱི་ཡུལ་འདྲ་མི་འདྲ་ས་ཆ་འདྲ་མི་འདྲ་ཨ་ནི་དེ་ལ་ཡར་འཕིར་བ་མར་འཕིར་བ་མི་འགྲོ་བ་འདྲ་མི་འདྲ་བཏང་གི་འདུག་བ། དེ་ཚོ་གྲས་དེ་རྨི་ལམ་གྱི་ཡུལ་རེད། ཡུལ་ཟེར་དུས་ས་ཆ་གཅིག་པོ་ཡིན་དགོས་མ་རེད། རྨི་ལམ་གྱི་ཤེས་པ་ལ་མཐོང་ཡག་གི་རིགས་འདྲ་མི་འདྲ་དེ་ཚོ། ད་རྨི་ལམ་གྱི་ཤེས་པ་ལ་མཐོང་བསྡད་ཡག་གི་ཤེས་བྱ་འདྲ་མི་འདྲ་དེ་ཚོ་རྨི་ལམ་གྱི་ཤེས་པ་ལ་ཨ་ནི་མཐོང་གི་ཡོད་རེད། སྣང་གི་ཡོད་རེད། དངོས་གནས་རང་མཐོང་བ་ནང་བཞིན་ཡོད་མ་རེད། གཅིག་བྱས། ད་དེ་ནས་དཔེ་གཉིས་པ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས་ལ་རེད། སྒྱུ་མ་མཁན་ཟེར་དུས་ཇ་དུ་ཝ་ལ། ཇ་དུ་ཝ་ལ་གི་སྤྲུལ་པ་འདྲ་མི་འདྲ་བསྟན་ཡོང་དུས་ང་ཚོ་ལྟད་མོ་ལྟ་མཁན་དེ་ཚོ་མིག་ལ་ཡ་ཇ་དུ་ཝ་ལ་གི་རྫས་ག་རེ་རེ་ཞིག་བེད་སྤྱོད་བཏང་དགོས་ན་སྤོས་འདྲ་བོ་བྱས་ན་ཨ་ནི་ང་ཚོའི་མིག་ལ་རྟ་དང་གླང་ཆེན་དེ་འདྲ་མེད་པ་ལ་ཡོད་པ་ཡོད་པ་དེ་ཚོ་ཡང་ཡར་འགྲོ་མར་འགྲོ་ཞེ་པོ་དེ་འདྲས་མཐོང་གི་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས་བྱས། ད་འདི་ག་རེ། སྒྱུ་མ་མཁན་གྱིས་སྤོས་འདི་འདྲས་དང་རྫས་འདི་འདྲས་སྤྲུལ་ནས་སོ་སོའི་མིག་ལ་ཡ་རྐྱེན་འདི་འཕྲད་དུས་སོ་སོའི་མིག་ལ་མཐོང་རེད། ལྟད་མོ་ལྟ་བའི་སྐབས་ལ་ཚང་མ་མཐོང་བསྡད་རེད། གང་འཚམ་ཞིག་ལྟད་མོ་གྲོལ་ཚར་བའི་གཞུག་གུ་ལ་ཡོད་མ་རེད་ད། རེད་བ། ད་གིན་འདྲ་མི་འདྲ་མཐོང་རྒྱུ་ཚང་མ་ཡོད་མ་རེད། དེ་ཡིན་དུས་ད་སྐད་ཆ་དྲིས་ན། ཨ་ནི་རྨི་ལམ་བཏང་བསྡད་པའི་སྐབས་ལ་ཁྱོད་རང་འདྲ་མི་འདྲ་མཐོང་སོང་བས་ལབ་ན་མཐོང་སོང་ལབ་ཀྱི་རེད་བ། མཐོང་བ་ནང་བཞིན་ཡོད་རེད་པས་ལབ་ན་ཡོད་མ་རེད་རྫུན་མ་རེད་ལབ་ཀྱི་རེད་བ་ད། ད་ཇ་དུ་ཝ་ལ་གིས་སྤྲུལ་བའི་སྐབས་ལ་ཚང་མ་མཐོང་བསྡད་དུས་མཐོང་སོང་ལབ་ཀྱི་རེད་བ། མཐོང་བ་ནང་བཞིན་འདུག་ཨེ་ལབ་དུས་དངོས་གནས་ཡོད་རེད་པས་ལབ་ན་ཡང་ཡོད་མ་རེད་ལབ་ཀྱི་རེད་བ། འོ་འདི་ག་འདྲས་ཆགས་ལ་ད། རྨི་ལམ་གྱི་ཤེས་པ་ལ་རྨི་ལམ་གྱི་ཤེས་ངོར་ཡོད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་བདེན་པར་མེད། དེ་ནང་བཞིན་སྒྱུ་མ་མཁན་གྱིས་སྤྲུལ་བའི་སྐབས་ལ་ཤེས་ངོར་ཡོད། ཡང་དངོས་ཡོད་གནས་ཚུལ་ལ་དོན་དམ་པར་བདེན་པ་མེད་ཟེར་བ་འདི་དཔེ་ཁྱེར་ད། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས་གང་ཡང་མེད། འདི་བར་དུ་འགྲིགས་སོང་། ད་ཤེས་དགོས་ངོ་མ་འདི་རེད། གང་ཡང་མེད་པར་བློ་ཡིས་བཏགས་པ་ཙམ་ཟེར་འདི་རེད་ད། དེ་ཚོ་ཚང་མ་ཨ་ནི་ད་གིན་ཡོད་པ་འདི་ག་འདྲས་མཐོང་རེད་ཟེར་དུས་བློ་ཡིས་ཕར་བཏགས་པ་ཙམ་རེད། བློ་དེ་ལ་ཆ་ཚང་བཏགས་ནས་བློ་དེ་ལ་ཆ་ཚང་སྣང་ནས་ཡོད་རེད། སྣང་ནས་ཡོད་རེད་མ་གཏོགས་བློ་དེ་གི་སྣང་ངོར་ཡོད་པ་རེད་མ་གཏོགས་སྣང་བ་ནང་བཞིན་དངོས་གནས་ཡོད་རེད་པས་ཟེར་ན་ཡོད་མ་རེད་ལབ་དུས་ག་རེ་ཆགས་སོང་། སྣང་བ་ལྟར་མེད་ཟེར་མཁན་དེ་ཆགས་སོང་བ། བློ་ལ་སྣང་བ་ལྟར་མེད། འོ་དེ་རེད་ད། ད་འདི་ད་གིན་འདི་དཔེ་རེད། ཤོ་ལོ་ཀ་དང་པོ་དེ་དཔེ་ཡག་པོ་ཞེ་པོ་བཀོད་འདུག་བ། ད་དོན་ལ་སྦྱར་ན། དེ་བཞིན་ཟེར་དུས་དེ་བཞིན་དུ་ད། ང་རང་ཚོ་ནམ་རྒྱུན་ང་ཁྱོད་རང་ལ་བདག་གཞན་འཁོར་བ་མྱང་འདས་སོགས་ད་ཤེས་བྱ་ཚང་མ། དེ་ཚོ་ཚང་མ་ག་འདྲ་རེད་ལབ་ན་ཆོས་ཀུན། བློ་དང་མིང་གི་ཐ་སྙད་ཀྱིས། བློ་དང་རྟོག་པ་བློ་མིང་འདི་ཚོ་གིས་བཏགས་པ་ཙམ་རེད། མིང་གི་ཐ་སྙད་ཀྱིས་བཏགས་པ་ཙམ་ལས་བཏགས་པ་ཙམ་རེད། ད་བཏགས་པ་ཙམ་རེད་ཟེར་དུས་མེད་རེད་ལབ་དགོས་མ་རེད། བཏགས་པ་ཙམ་རེད་ལས་དེ། བཏགས་ས་ཀྱི་གདགས་གཞིའི་སྟེང་ནས་ཡོད་མ་རེད་ཟེར་ཏེ། བཏགས་པ་ཙམ་ལས་གདགས་གཞི་རྣམས་ཀྱི་སྟེང་། བཏགས་ས་ཀྱི་གཞི་རྣམས་ཀྱི་སྟེང་རང་གི་ཡོད་པ། ཁོ་རང་ནས་ཚུར་ཡོད་པ་དེ་རྡུལ་ཙམ་མ་མཆིས་ཟེར་དུས་ཆ་ཤས་ཙམ་ཡང་མ་མཆིས། མ་མཆིས་ཞེས་པ་དེ་མེད། ཆ་ཤས་ཙམ་ཡང་མེད། མ་མཆིས་སོ། དེ་སྤེན་ཚིག་རྟགས་སྐྱོན། ད་ང་ལ་ཡ་གཅིག་ལྟ་ཨ། སྤེན་ཚིག་རྟགས་སྐྱོན་ང་ལ་ལྟ་ཨ། ད་དཔེར་ན། བློ་བཟང་ཟླ་བ་ལབ་ན། བློ་བཟང་ཟླ་བ་ཟེར་གྱི་ད་ང་ལ་མིང་བཏགས་རོ། ད་ང་བློ་བཟང་ཟླ་བ་ཡིན་ལབ་རོ། བྱས་ཙང་ད་བློ་བཟང་ཟླ་བ་ཟེར་ཡ་དེ། བློ་བཟང་ཟླ་བ་ཞེས་བརྗོད་པའི་མིང་། འདི་ནི་བློ་བཟང་ཟླ་བའོ་བསམ་པའི་བློ་རྟོག་པ། དེ་གཉིས་ཀྱིས་བློ་བཟང་ཟླ་བ་ཟེར་གྱི་བློ་བཟང་ཟླ་བའི་གི་གདགས་གཞི། ལུས། སེམས། དེ་ལ་བརྟེན་ནས་བློ་བཟང་ཟླ་བ་ཞེས་བཏགས་པ་ཙམ་རེད། ག་རེ་བྱས་ནས་བཏགས་པ་ཙམ་རེད་ཟེར་དུས། བློ་བཟང་ཟླ་བ་ཟེར་ཡ་དེ་མེད་པ་མ་རེད། བཏགས་ཙང་བཏགས་བྱ་བ་བྱས་ཙང་ཡོད་རེད། ཡིན་ནའི་བློ་བཟང་ཟླ་བ་ཟེར་ཡ་དེ། བཏགས་ས་ཀྱི་གཞི་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་མ་རེད། ཧ་གོ་སོང་ཨ། ལུས་དང་སེམས་ཀྱི་སྟེང་ནས་གདགས་གཞི་རེད་བ། གདགས་གཞི་ལུས་སེམས་ཀྱི་སྟེང་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བློ་བཟང་ཟླ་བ་རང་ངོས་ནས་མེད་ཞེས་པའི་རང་དེ་བློ་བཟང་ཟླ་བ་གང་དུ་བཏགས་ས་ཀྱི་གདགས་གཞི་ སྟེང་ནས་མེད་འདི་རེད་འདུག་བ། བློ་བཟང་ཟླ་བ་རང་གི་ངོས་ནས་མེད་ཞེས་པ་དེ་བློ་བཟང་ཟླ་བ་མེད། བློ་བཟང་ཟླ་བ་ཁོ་རང་མེད་ལབ་དགོས་མ། བློ་བཟང་ཟླ་བ་རང་གི་ངོས་ནས་མེད་ཞེས་པ་དེ་བློ་བཟང་ཟླ་བ་ཟེར་ནས་བཏགས་ས་གི་གདགས་གཞི་གི་སྟེང་ནས་ཚུར་མེད། བློ་བཟང་ཟླ་བ་ཟེར་དེ་ག་འདྲས་ཡོད་རེད་ལབ་དུས། གདགས་གཞི་ལུས་སེམས་ལ་བརྟེན་ནས་རྟོག་པས་ཕར་བཏགས་ཙམ་ལ་ཡོད་རེད། ད་ད་གིན་རྨི་ལམ་གྱི་ཤེས་པ་དང་སྒྱུ་མ་མཁན་གྱི་བློས་བཏགས་ཙམ་ཡོད་ལབ་པ་ནང་བཞིན་ཆགས་སོང་བ། འོ་ད་འདི་རང་ངོས་ནས་མེད། རང་ངོས་ནས་མེད་ལབ་ཡས་འདི། བློ་བཟང་ཟླ་བ་རང་ངོས་ནས་མེད་ལབ་ཡས་འདི་གདགས་གཞིའི་སྟེང་ནས་མེད། དེ་ནང་བཞིན་བུམ་པ་ཀ་བ་འདི་གཅིག་དང་པོ་ཤེས་དགོས་རེད། ལས་དང་པོ་བ་ལ་དེ་དཔེ་གནད་འགག་ཡོད་རེད། འོ་ད་འདི་ཡིན་ད། དེ་འདུག་བ་དེ། བཏགས་པ་ཙམ་ལས་གདགས་གཞི་རྣམས་ཀྱི་སྟེང་རང་གི་ཡོད་པ་རྡུལ་ཙམ་མ་མཆིས་སོ། ད་དེ་ཞུ་གི་དེ་ཡིན་ད། བྱས་ཙང་ཀ། ད་ཤོ་ལོ་ཀ་གསུམ་པ། དེ་ལྟ་ན་ཡང་ཟེར་ཏེ་དཔེ་གནད་འགག་རེད། དེ་ལྟ་ན་ཡང་མ་རིག་གཉིད་འཐུག་གིས་སྦགས་པའི་སོ་སོའི་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངེས་འདི་ལ་ལྟོས། དེ་བར་དུ་པེན་སིལ་རྟགས་བརྒྱབ། དེ་བར་དུ། སྟོང་པ་ཉིད་ཀྱི་དགག་བྱ་བློ་ལ་ཤར་སྟངས་དེ་གསུངས་རེད། དགག་བྱ་ངོས་འཛིན་ཡོད་མ་རེད་ད། དགག་བྱ་བློ་ལ་ཤར་སྟངས་དེ། དགག་བྱ་བློ་ལ་ཤར་སྟངས་དེ་གསུང་དགོས་པ་རེད། དེ་ག་འདྲ་རེད་ཟེར་ན། དེ་ལྟ་ན་ཡང་ཟེར་དུས། དངོས་ཡོད་གནས་ཚུལ་ལ་བློ་བཟང་ཟླ་བ་ཟེར་ཡ་དེ། དཔེ་མཚོན་གཅིག་སྦྱར། བློ་བཟང་ཟླ་བ་ཟེར་ཡ་དེ། བློ་བཟང་ཟླ་བ་བཏགས་ས་གི་གཞི་གདགས་གཞི། ལུས་སེམས་ལ་བརྟེན་ནས་ཕར་བཏགས་པ་ཅིག་རེད། ཡིན་ན་ཡང་ལ་རེད། དེ་ལྟ་ན་ཡང་ཟེར་དུས་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡིན་ན་ཡང་། ང་ཚོ་ལ་དེ་འདྲ་རྒྱུན་ནས་ཡང་ཤར་གྱི་མི་འདུག་བློ་བཟང་ཟླ་བ་ཟེར་དུས། མིང་དང་རྟོག་པའི་ལུས་སེམས་ལ་བརྟེན་ནས་ཕར་བཏགས་པ་རེད་ཟེར་ནས་ཅེས་ཤར་གྱི་མི་འདུག་ང་ཚོ་བློ་ལ་ག་རེ་ཤར་གྱི་འདུག་བ་ལབ་ན། དེ་ལྟ་ན་ཡང་། མ་རིག་གཉིད་འཐུག་གིས་སྐྱེ་བ་འབུམ་ཕྲག་མང་པོ། བདག་འཛིན་མ་རིག་པ་ལ་གཉིད་ཁུག་ནས། བདག་འཛིན་མ་རིག་པ་གིས་གཉིད་རྐྱང་རྐྱང་ཁུག་ནས་བསྡད་ཡིན་ཙང་། མ་རིག་གཉིད་འཐུག་གིས། གཉིད་འཐུག་པོ་གིས། སྦགས་པའི་ཟེར་དུས་དེའི་ཤུགས་རྐྱེན་གྱི་ཐོག་ནས། དེའི་བསླད་ཞུགས་ནས། དེའི་བག་ཆགས་ཀྱིས། མ་རིག་པའི་གི་བག་ཆགས་ཆེ་ཐག་ཆོད། ཆོས་ཐམས་ཅད་རང་ངོས་ནས་ཡོད་རེད། རང་ངོས་ནས་ཡོད་རེད་ཟེར་ནས་འཛིན་པའི་འཛིན་པ་ལ་བག་ཆགས་ཤུགས་ཆེ་ཐག་ཆོད་ནས་སྦགས་པས། སོ་སོ་སྐྱེ་བོ་ང་རང་ཚོ་འདྲ་བོ་བདེན་འཛིན་བདག་འཛིན་གྱི་གཞན་དབང་ལ་སོང་བསྡད་མཁན་ང་ཚོ་འདྲ་བོ་སོ་སོ་སྐྱེ་བོའི་ཚོགས་དྲུག་ཟེར་དུས་ཙམ་པ། ཚོགས་དྲུག་དེ་ཚོགས་དྲུག་གི་ཤེས་པ། མིག་གི་ཤེས་པ། རྣའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ། དེ་འདྲའི་གི་ཤེས་པ་དྲུག་ཡོད་རེད། ཚོགས་དྲུག་གི་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་ག་རེ་སྣང་གི་འདུག་ན་ཡང་། གང་སྣང་ཡག་གི་ཤེས་བྱ་དེ་སྣང་ས་གི་གདགས་གཞི་ཁོ་རང་སྒང་ནས་ཚུར་ཡོད་རེད་ཟེར་ནས་ཤར་བསྡད་ཀྱི་འདུག་ལ་རེད། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཟེར་དུས་ཕ་གི་ནས་ཚུར་ཡོད་པ་རྐྱང་རྐྱང་དོན་གྱིས་གྲུབ་པ་ཞིག་འཆར་ཟེར་འདུག་བ། འཆར་ཟེར་དུས་ཤར། བློ་ལ་ཤར་གྱི་འདུག་འདི་ང་ཚོ་ཚང་མ་ཉམས་མྱོང་ཧ་གོ་གི་རེད། ད་ལྟ་རང་ཧ་གོ་གི་རེད། ངས་ཁྱེད་རང་ཚོ་འདུག་སེ་བལྟས་ཡོང་དུས། ཁྱེད་ཚོ་ཚང་མ་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་བསྡད་པ་ཞིག་མཐོང་གི་འདུག་ལྷག་པར་དུ་གདོང་ང་ལ་བལྟས་ན། ཨོ་ཁོ་ང་ལ་ལྟ་གི་འདུག་ད་ལབ་ཀྱི་འདུག་ལུས་སེམས་ཀྱི་སྟེང་ནས་ཚུར་ཡོང་གི་འདུག་ཁྱེད་རང་ཚོས་ང་ལ་བལྟས་དང་། དགེ་བཤེས་བློ་བཟང་ཟླ་བ་ཟེར་དུས་ངས་མིང་དང་རྟོག་པས་བཏགས་ཙམ་ཡིན་པ་ཅེས་ཤར་གོ་མ། ཁྱེད་རང་ཚོ་སོ་སོས། དགེ་བཤེས་བློ་བཟང་ཟླ་བ་ཟེར་དུས་བཞུགས་ཁྲིའི་སྒང་ནས་ལུས་དང་སེམས་ཀྱི་འགུལ་སྐྱོད་བཏང་ནས་ཕ་གི་རང་ནས་ཚུར་ཡོད་པ་འདྲ་པོ་ཅིག་ཤར་གྱི་འདུག་བ། འོ་དེ་ལ་ཟེར་བ་རེད་ད། དགག་བྱ་སྣང་ཟེར་དེ། འོ། འཆར་ཚུལ། རང་རེའི་བློ་ངན་འདི་ལ་ལྟོས། རང་རེ་ཟེར་དུས་ང་ཚོའི། བློ་ངན་པ་ཟེར་དུས་བསམ་བློ་སྡུག་ཅག་མ་རིག་པ། མ་རིག་པ་གི་བསམ་བློ་སྡུག་ཅག་དེ་ལ་ཡག་པོ་ལྟོས་དང་། ཨེ་འདྲ་རྐྱང་རྐྱང་མཐོང་བསྡད་ཀྱི་རེད། ག་བ་བལྟས་ན་ཚང་མ་རང་གི་ངོས་ནས་ཡོད་པ་འདྲ་བོ་རྐྱང་རྐྱང་ཤར་བསྡད་ཀྱི་རེད་ལ། འཛིན་ལ་གོ་མ་རེད་ད། ཤར་བསྡད་ཀྱི་ཡོད་རེད་ལ། དེ་ཤར་གྱི་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་བ། ད་ཤོ་ལོ་ཀ་དང་པོ་གཉིས་པ་གསུམ་པ་དེ་གསུངས་ནས། བཞི་པ་དེའི་ཁ་ཐུག་ལ་ད་སྟོང་པ་ཉིད་ཀྱི་དགག་བྱ་དངོས་གནས་དེ་ད་བཤད་ཀྱི་རེད། ད་ཐོ་རངས་འདྲ་དེ། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་ངོས་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས། དེ་རེད། དེ་པེན་སིལ་རྟགས་བརྒྱབ། ད་འདི་འགྲེལ་བཤད། དེ་ལྟར་ཟེར་དུས་གོང་དུ་བཤད་པ་ནང་བཞིན་བྱས། འཁྲུལ་པའི་བློ་ཟེར་ཡ་དེ་མ་རིག་པ། བདག་འཛིན་མ་རིག་པ། ཆོས་ག་འདྲ་ཅིག་ཡིན་ན་ཡང་རང་གི་ངོས་ནས་ཡོད་རེད་བསམ་ནས། དངོས་གནས་བྱས་ན་ཡོད་མ་རེད། རང་གི་ངོས་ནས་ཡོད་མ་རེད་དེ། ཡོད་རེད་བསམ་ནས་སྣང་བསྡད་ཀྱི་ཡོད་ཙང་བློ་འཁྲུལ་པ་ཆགས་རེད། དེ་ཡིན་དུས་འཁྲུལ་པའི་བློ་ཟེར་དེ་བདག་འཛིན་བྱས། དེ་འདྲའི་འཁྲུལ་པའི་བློ་ལ་སྣང་བ་ཡིས་ཟེར། བདག་འཛིན་དེ་ལ་སྣང་བ་ཡིས་བྱས། ག་རེ་སྣང་གི་རེད་ཟེར་ན། ང་སོགས་ངོས་ནས་གྲུབ་པའི་སྡོད་ལུགས། འོ་ད་དེ་རེད། ང་ཁྱོད་ག་རེ་ལབ་པ་ཡིན་ན་ཡང་འདི་ཚང་མ་ཁོ་རང་གི་གདགས་གཞི་གི་སྟེང་ནས་ཚུར་ཡོད་འདྲ་བ་ཅིག་ང་ལབ་དུས་མིང་དང་རྟོག་པས་བཏགས་ཙམ་རེད་བསམ་མ་ཤར་བ། ཁྱོད་ལབ་དུས་མིང་དང་རྟོག་པས་བཏགས་ཙམ་རེད། མེ་ཏོག་ལབ་དུས་མིང་དང་རྟོག་པས་བཏགས་ཙམ་རེད། ཅི་ཅི་མིང་འདི་འདྲའི་རྒྱུན་ནས་མེད་པ། ང་ཁྱོད་མེ་ཏོག་ག་རེ་ལབ་ན་ཡང་ཁོ་རང་བཏགས་ས་གི་གདགས་གཞིའི་སྟེང་ནས་ཚུར་ཡོད་པ་འདྲ་བོ་ཤར་འགྲོ་གི་འདུག་བ། དེ་ཡིན་ཙང་ང་སོགས་ངོས་ནས་གྲུབ་པའི་སྡོད་ལུགས་འདི་ལ། དེ་ཟེར་དུས་ང་དགག་བྱ་མ་ཡིན། མེ་ཏོག་དགག་བྱ་མ་ཡིན། ཁྱོད་དགག་བྱ་མ་ཡིན། ད་དགག་བྱ་གང་ཡིན། མ་རིག་ང་དེ་ལ། མ་རིག་པའི་གི་ང་དེ་ལ། ང་དེ་རྟོག་པས་ཕར་བཏགས་པ་ཙམ་མ་ཡིན་པ། ང་དེ་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཡག་གི་ང་རང་ངོས་ནས་གྲུབ་པ་ཅིག་འདུག་བ། འོ་དེ་དགག་བྱ་ཡིན་ལ་རེད། ཅིག་མགོ་ཚོས་སོང་བ། ང་དགག་བྱ་མ་ཡིན། དཔེར་ན་མི་ལ་ད། མི་དགག་བྱ་མ་ཡིན། མི་དེ་མི་ཟེར་དུས་ཙམ་པ་མི་གི་ལུས་དང་སེམས་ཀྱི་སྟེང་ནས་ཚུར་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཡག་གི་འདུག་བ། འདི་མཐོང་བསྡད་དེ་ལ་མིང་ག་རེ་བཏགས་རེད། མི་རང་ངོས་ནས་ཡོད་པ། མི་རང་ངོས་ནས་ཡོད་པ་ཟེར་དེ་རེད་ད། མི་རྟོག་པས་བཏགས་ཙམ་ལབ་ན་རང་ངོས་ནས་ཡོད་པ་མ་རེད། ཕར་བཏགས་རོ། མི་རང་ངོས་ནས་ཡོད་པ་ཟེར་དུས་མི་དེ་གང་དུ་བཏགས་ས་གི་གདགས་གཞི་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་པ་ལབ་མཁན་འདྲ་ཅིག་གོ་གི་འདུག་བ། འོ་དེ་དགག་བྱ་རེད་ལབ་རེད་ད། ང་སོགས་ངོས་ནས་གྲུབ་པའི་སྡོད་ལུགས་དེ། སྡོད་ལུགས་ས་ད་ད་ད་ན་རོ་སྡོད་ད་སྡོད། སྡོད་སྟངས། སྡོད་ལུགས་ཟེར་དུས་སྡོད་སྟངས། དཔེར་ན་ཁྱོད་སྤུ་གུ་གཅིག་ལ་ཁྱོད་འདི་སྒང་ལ་གདན་སྒང་ལ་བསྡད་ལབ་ན་ཁོ་གཅིག་བསྡད་སྟངས་བརྗོད་རོགས། ཡག་པོ་བྱས་བསྡད་ན་སྡོད་ལུགས་ཡག་པོ་འདུག་བསྡད་སྟངས་དེ་ཁྱད་མཚར་ཅིག་བསྡད་ན་ཁྱོད་ག་རེ་དེ་བསྡད་སྟངས་འདུག་ག་ལབ་འདུག་སྡོད་ལུགས་ཞེས་པ་དེ་བསྡད་སྟངས། བྱས་ཙང་ཀ་དངོས་གནས་བྱས་ན་ང་ཟེར་གྱི་བསྡད་སྟངས་དངོས་གནས་དེ་རྟོག་པས་བཏགས་ཙམ་གྱི་བསྡད་སྟངས་རེད། ཡིན་ནའི་འདི་རྒྱུན་ནས་མེད་པ་ང་ཟེར་དུས་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་པ་འདྲ་བོ་ཅིག་གི་བསྡད་སྟངས་དེ་ལ་ང་སོགས་ངོས་ནས་གྲུབ་པའི་སྡོད་ལུགས། དེ་འདྲའི་དེ་ལ་ཨ་ནི་སྟོང་ཉིད་ཀྱི་དགག་བྱ་ཟེར་གྱི་རེད། དགག་བྱ་ཕྲ་མོ་ཡིན་པས། དེ་འདྲའི་དགག་བྱ་ཕྲ་མོ་དེ་བློ་ཡི་ངོར་ང་ཚོའི་བློ་ལ་དེ་ཤར་ཡོང་གི་འདུག་བ། ཤར་ཡོང་ཡ་འདི་རྩ་བ་ནས་མེད་པ་བཟོས་ལབ་རེད། བློ་ཡི་ངོར་ལྷག་མ་མེད་པར་ཁེགས་པ། ཁེགས་པ་ཟེར་དུས་བཀག་པ། མེད་པ་བཟོས་པ། ཁེགས་པ། ཤིན་ཏུ་གཅེས་ཟེར་དུས་ཤིན་ཏུ་གལ་ཆེན་པོ་རེད་ལབ་པ་རེད་ད། ཨོ་ཡ། ད་འདི་ལབ་དུས་གསལ་པོ་ཞེ་པོ་ཆགས་སོང་ང་། ང་དགག་བྱ་མ་ཡིན། མེ་ཏོག་དགག་བྱ་མ་ཡིན། མེ་ཏོག་རང་ངོས་ནས་ཡོད་པ་དགག་བྱ་ཡིན། རང་ངོས་ནས་ཡོད་ཟེར་དུས་ག་རེ་རེད། རྟོག་པས་བཏགས་ཙམ་མ་ཡིན་པ། མེ་ཏོག་ཁོ་རང་གི་གདགས་གཞི་སྟེང་ནས་ཡོད་པ། ཨོ་དེ་རེད། ཡ་ད་དེ་ནས་མ། ཞེས་གསལ་བར་གསུངས་པ་ལྟར་བྱས། ད་འདི་ཟེར་དུས་ཁུངས་གཏུགས་ཚར་སོང་ཨ། ཁུངས་འདི་གསལ་པོ་ཞུས་སོང་ཨ། ད་འདི་གལ་ཆེན་པོ་ཞུས་ཡོད་ད་དོ་སྣང་སྤྲད་ཨ། ཞེས་གསལ་བར་གསུངས་པ་ལྟར། མིང་དང་རྟོག་པས་བཏགས་ཚུལ་ལེགས་པར་བསམ་ནས། རང་གི་བློ་ལ་ཆོས་གང་ཡང་། ཨ་ནི་མིང་རྐྱང་བཏགས་ཡོད་ཙམ་དུ་མིན་པར་རང་བཞིན་གྱིས་ཡོད་པར་སྣང་ཞིང་སྣང་བ་ལྟར་ཡོད་པར་འཛིན་ཚུལ་ལེགས་པར་ངོ་ཤེས་པ་ནི་དགག་བྱ་ངོས་འཛིན་ཡིན་པས་དེ་ལྟར་བསམ་པ་ནི་གནད་དང་པོའོ། པེན་སིལ་རྟགས་སྐྱོན། ད་ངས་ཁྱེད་རང་ཚོ་ལ་འདི་ལབ་ནས་འགྲིག་གི་འདུག་ལག་ཐལ་མོ་སྦྱར་ནས་ཁྱེད་རང་ཚོ་གཅིག་ལབ་ཀྱི་ཡིན་ད། འདི་ནང་ལ་ངས་འདི་འདྲ་ཅིག་བྲིས་འདུག་བ། མིང་དང་རྟོག་པས་བཏགས་ཚུལ་ལེགས་པར་བསམ་ནས་ཟེར་ལབ་འདུག་བ། བྱས་ཙང་ཀ་དངོས་གནས་བྱས་ན། ཞེས་གསལ་བར་གསུངས་པ་ལྟར་རང་གི་བློ་ལ་ཆོས་གང་ཡང་མིང་རྐྱང་བཏགས་ཡོད་ཙམ་མིན་པར་རང་བཞིན་ཡོད་པ་ན་ལབ་བཞག་འགྲིག་ར། འདི་ལབ་མི་འདུག་འདི་པ་རུ་དེ་ལ་མིང་དང་རྟོག་པས་བཏགས་ཚུལ་ལེགས་པར་བསམ་ནས་ལབ་འདུག་བ། འདི་གནད་འགག་ཞེ་པོ་ཡོད་རེད། ཕྱོགས་གཅིག་ནས་ད་ལྟ་ཤོ་ལོ་ཀ་བཞི་གི་ནང་ནས་དང་པོ་དང་གཉིས་པ་དེ་གི་མིང་དང་རྟོག་པས་བཏགས་ཚུལ་དེ་གསུངས་འདུག་བ། ཨ་ནི་གཞི་ནས་འདིའི་གཞུག་གུ་ལ་དགག་ དགག་བྱ་སྣང་ཚུལ་དང་དགག་བྱ་ངོས་འཛིན་འདི་གསུངས་འདུག་བ། འདུག་བ། འདི་ཚོ་ད་ག་སེ་རེད་མི་འདུག་བ། ང་ཚོ་པའི་དབུ་མ་གི་དཔེ་ཆ་གལ་ཆེན་པོ་བལྟས་ཡོང་དུས། རྗེ་རིན་པོ་ཆེ་གི་སྟོང་ཉིད་སྐོར་ལ་ཡོད་ན་མེད་ན་དབུ་མ་དགོངས་པ་རབ་གསལ་རེད། དབུ་མ་དགོངས་པ་རབ་གསལ་ནང་ལ་ཡ། རང་རྒྱུད་པ་ཡན་ཆད་སྐབས་ལ་སྟོང་ཉིད་འདི་བསམ་བློ་བཏང་བ་ལ་རྟོག་པས་བཏགས་ཚུལ་བསམ་བློ་བཏང་དགོས་རེད་ཅེས་གསུངས་ཡོད་མ་རེད། ཐལ་འགྱུར་བའི་གི་སྟོང་ཉིད་འགྲེལ་བཤད་རྒྱག་ཡོང་དུས་ཐལ་འགྱུར་བའི་དགག་བྱ་ངོས་འཛིན་དགོས་རེད། ཐལ་འགྱུར་བའི་དགག་བྱ་ངོས་འཛིན་པ་ལ་ཐོག་མར་རྟོག་པས་བཏགས་ཚུལ་ཡག་པོ་ཤེས་དགོས་རེད་ཟེར་ནས་ནན་པོ་བྱས་ནས་གསུངས་ཡོད་རེད་ད། རྗེ་རིན་པོ་ཆེ་གིས། བྱས་ཙང་ང་འདི་ཧང་སངས་སོང་། གཞུག་གུ་དགའ་ལྡན་ཁྲི་རིན་པོ་ཆེ་ད་ལྟ་འདི་ག་རེ་ཟ། ལ་དྭགས་ནས་ཡིན་པའི་དགའ་ལྡན་ཁྲི་རིན་པོ་ཆེ་ད་གཤེགས་སོང་ཨ། འོ་རི་རྫོང་རིན་པོ་ཆེ། བྱས་ཙང་རིན་པོ་ཆེ་མཉམ་དུ་ཉི་མ་གཅིག་སྟོང་ཉིད་སྐོར་གྲོས་བསྡུར་ཞུས་པའི་སྐབས་ལ། ཨ་ནི་དབུ་མ་དགོངས་པའི་རབ་གསལ་ནང་ལ་དེ་འདྲས་ཅིག་གསུངས་འདུག་ཞུས་པ་ཡིན། རིན་པོ་ཆེ་གིས་ཏག་ཏག་རེད་གསུང་གི་འདུག་རྗེ་རིན་པོ་ཆེ་གིས་ཐལ་འགྱུར་བའི་སྟོང་ཉིད་མ་གསུངས་གོང་ལ་དགག་བྱ་ངོས་འཛིན་གསུངས་རེད། དགག་བྱ་ངོས་འཛིན་གསུངས་པ་ད་རང་རྒྱུད་པ་ལ་ཡང་གསུང་གི་རེད། ཡིན་ནའི་ཐལ་འགྱུར་བའི་སྐབས་ལ་ཐོག་མར་རྟོག་པས་བཏགས་ཚུལ་ལེགས་པར་བསམ་བློ་བཏང་ནས་ཨ་ནི་གཞི་ནས་རང་ངོས་ནས་ཡོད་པ་ཟེར་དེ་དགག་བྱ་རེད་ཟེར་ནས་འགྲེལ་བཤད་བསྐྱོན་ཡོད་རེད། འདི་དམིགས་བསལ་རེད་ད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ཁྱེད་རང་གིས་དགག་བྱ་ངོས་འཛིན་ཉན་འདོད་ན། དང་པོ་ཁོ་རང་ནས་རང་ངོས་ནས་མེད་རང་ངོས་ནས་མེད་ཨེ་འདྲ་བསམ་བློ་མ་བཏང་། རྟོག་པས་བཏགས་སྟངས་དེ་ག་འདྲས་རེད་དེ་ཡག་པོ་སློབ་སྦྱོང་བྱས། རྟོག་པས་བཏགས་སྟངས་དེ་ཡག་པོ་ཅིག་ཤེས་སོང་ན་ཨ་ནི་གཞི་ནས་རྟོག་པས་བཏགས་ཙམ་མ་རེད་དོན་གྱི་ངོས་ནས་ཡོད་ཟེར་ཡ་དེ་དགག་བྱ་རེད་ཟེར་དེ་ཡག་པོ་ཤེས་ཀྱི་རེད། འདི་དཔེ་གནད་འགག་ཆེན་པོ་ཡིན་ད་ཟེར་ནས། རི་རྫོང་རིན་པོ་ཆེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཐག་བཅད་ནས་གསུངས་སོང་ལ། བྱས་ཙང་ཨ་ནི་དཔེ་ཡག་པོ་བྱུང་སོང་། ཕྱོགས་གཅིག་ནས་རྒྱལ་དབང་སྐལ་བཟང་རྒྱ་མཚོས་དེ་འདྲས་གསུངས། བླ་མ་སྤྱན་རས་གཟིགས་ཀྱིས་ད་ག་གསུངས། ཨ་ནི་དབུ་མ་དགོངས་པ་རབ་གསལ་ལ་དེ་གསུངས། དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་དེ་ཚོ་ཨ་ནི་ང་རང་དངོས་གནས་ད་དེ་དངོས་གནས་ད་འགྲིག་ཤག་ད་ད་ག་རང་བསམ་བཏང་དགོས་འདུག་དྲན་རེད། དེ་ཡིན་ཙང་ངས་འདི་འོག་དེ། ཞེས་གསལ་བར་གསུངས་པ་ལྟར། མིང་དང་རྟོག་པས་བཏགས་ཚུལ་ལེགས་པར་བསམ་ནས་ཟེར་སྦྱར་དགོས་རྒྱུ་མཚན་འདི་རེད། དེ་ཨང་ཀི་གཅིག་བྲིས། མིང་དང་རྟོག་པས་བཏགས་ཚུལ་དེ་ལེགས་པར་བསམ་བློ་བཏང་དང་པོ་ཐལ་འགྱུར་བའི་ལུགས་ལ་རེད་ད། དགག་བྱ་ཤེས་འདོད་ཡོད་ན། དེ་ནས་གཞི་ནས་ཨང་ཀི་གཉིས་པ་རང་གི་བློ་ལ་ཆོས་གང་ཡང་མིང་རྐྱང་བཏགས་ཡོད་ཙམ་དུ་མིན་པར་དེ་རྒྱལ་བ་རིན་པོ་ཆེས་གསུངས་རེད། མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ཞེ་པོ་གསུང་གི་རེད། མིང་རྐྱང་བཏགས་ཡོད་ཙམ་ཤེས་དགོས་རེད། མིང་རྐྱང་བཏགས་ཡོད་ཙམ་མ་ཡིན་ན་དགག་བྱ་ཆགས་རེད། རང་ངོས་ནས་གྲུབ་པ་ཆགས་རེད། དེ་ཡིན་དུས་མིང་རྐྱང་བཏགས་ཡོད་ཙམ་དུ་མིན་པར་རང་བཞིན་གྱིས་ཡོད་པ་སྣང་ཟེར་དེ་དགག་བྱ་སྣང་ཚུལ་བྱས། སྣང་བ་ལྟར་ཡོད་པར་འཛིན་ཟེར་དུས་དགག་བྱ་འཛིན་ཚུལ། དེ་འདྲས་ལེགས་པར་ངོ་ཤེས་དགོས་རེད། དེ་འདྲས་ངོ་ཤེས་པ་དེ་དགག་བྱ་ངོས་འཛིན་ཡིན་པས་དེ་ལྟར་བསམ་པ་ནི་གནད་དང་པོའོ། ད་ངས་འདི་ནང་ལ་གནད་འགག་ཆེན་པོ་ཅིག་བཤད་ཡོད་ད། འདི་ཧ་གོ་བ་བྱས། ད་ཁྱེད་རང་ཚོ་ལ་ཡང་རང་སྦྱོང་ཅིག་ཕུལ་གི་ཡིན་རེད་བ། ནམ་རྒྱུན་བླ་མ་ཚོ་དེ་འདྲས་གསུང་གི་ཡོད་རེད། དངོས་གནས་བྱས་ན་སྟོང་ཉིད་ལམ་སང་སྒོམ་ཡ་ཡོད་མ་རེད། དགག་བྱ་ངོས་འཛིན་ཁོ་རང་ཟླ་བ་གཅིག་གཉིས་བསམ་བཏང་དགོས་རེད་ལབ་གི་ཡོད་རེད། དངོས་གནས་སྟོང་ཉིད་ཡག་པོ་ཤེས་ཉན་འདོད་ན། དེ་ཡིན་ཙང་ད་ཟླ་བ་གཅིག་གཉིས་ད་གང་ཞིག་དེ་ཨ་ལེ། ད་ལྟ་ངས་འགྲོ་དགོས་ཀྱི་ཡོད་ཙང་སང་ཉིན་ཞོགས་ཀས་ཆུ་ཚོད་1་ཟེར་དུས་ཙམ་པ་དཔེ་ཆ་དེ་མདུན་ལ་བཞག་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་ཤོ་ལོ་ཀ་བཞི་དེ་ག་འདྲས་གསུངས་འདུག་ཤོ་ལོ་ཀ་དང་པོའི་དོན་ག་རེ། གཉིས་པའི་དོན་ག་རེ། གསུམ་པའི་དོན་ག་རེ། བཞི་པའི་དོན་འདི་གཞུག་གུ་དེ་ལ་ངས་མར་བཤད་རྒྱུ་ཞིག་དང་འདུག་བྱས་ནས། ཨ་ལས་དབུ་མ་ཐལ་འགྱུར་བའི་ལུགས་ལ་དགག་བྱ་ཟེར་བ་དེ་དེ་འདྲས་ཅིག་རེད་འདུག་ཨ་ཟེར། དགག་བྱ་ངོས་འཛིན་རྐྱང་རྐྱང་ལ་སང་ཉིན་ཐོས་བསམ་སློབ་སྦྱོང་ཡག་པོ་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས། རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་བྱ་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཕུག་པའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་རོལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་མྱུར་ཐོབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་ཡག་ཏུ་བྱམས།